ད་ཡོངས་གྲགས་ལ་ཧེ་པ་ཊའི་ཊིས་བི་དང་ཨ་ནི་ཧེ་པ་ཊའི་ཊིས་སི་བྱས་བྱས་གཉིས་བཤད་ཀྱི་ཡོད་རེད། ཨ་ནི་ཧེ་པ་ཊའི་ཊིས་བི་དེ་ད་ཕོན་ཆེ་བ་དང་འབོལ་བ་དེ་རེད་འཛམ་བུ་གླིང་སྤྱི་ལ་ཡ། ཨ་ནི་ད་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་འཛམ་བུ་གླིང་སྤྱིའི་ནང་ལོགས་ནས་ད་གྲངས་ཀ་དང་མ་སོང་ན་བརྒྱ་ཆ་དེ་ཚད་མཐོ་བོ་ཅིག་བརྩི་གི་ཡོད་རེད། སྤྱིར་བཏང་བོད་ནང་ལ་ད་ག་རང་རེད་ཤག་རྒྱ་ནག་ཡི་དེ་མཐོ་བ་ཆགས་ན་སླེབས་ཀྱི་ཡོད་རེད། ཨ་ནི་ང་རང་ཚོ་བོད་ཀྱི་ས་ཁུལ་ཁུལ་དེ་འཛམ་གླིང་ནང་ལོགས་ད་དེ་གྲངས་ཐོ་དེ་མི་འབོར་ལ་གཞིགས་པའི་གི་གྲངས་ཀ་དེ་བརྒྱ་ཆ་10་ཡས་མས་དེ་འདྲ་ཅིག་ལ་བཤད་ཀྱི་ཡོད་རེད། ཨ་ནི་ད་དེ་ན་ཚ་དེ་ལྟེ་བ་དེ་ད་ག་རེ་མཆིན་པ་ལ་སྐྱོན་བཏང་གི་ཡོད་དེ་ཚང་མས་མཁྱེན་གསལ་རེད། ད་འདི་ལ་ང་ཚོ་འགོས་སྟངས་འདི་ལ་གཉིས་འདུག་གཟུགས་པོ་ནང་འཛུལ་སྟངས་འདི་ལ། ད་གལ་ཆེ་ཤོས་འདི་མ་ནས་བྱིས་པ་ལ་འཛུལ་ཡས་དེ་རེད་ཤག་ཕྲུ་གུ་སྐྱེ་དུས་སྐབས་ལ་ཨ་ནི་དེ་ལྟེ་དང་དེའི་ཐོག་ནས་ཁྲག་གི་བརྗེ་ལེན་མཐའ་མ་ཅིག་ཡོང་གི་ཡོད་རེད་བ། ད་གཙོ་ཆེ་ཤོས་འདི་ད་ག་རང་ནས་འགོས་ཀྱི་འདུག་བ། དེ་ཅིག་ཨ་མ་འདི་གཟབ་གཟབ་བྱེད་དགོས་ཡས་དེ་དང་ཨ་མ་འདི་སྔོན་ལ་ཕྲུ་གུ་ཡོད་དུས་ཧེ་པ་ཊའི་ཊིས་བི་ཡོད་མེད་རྩད་གཅོད་བྱས་དེ་གལ་ཆེན་པོ་རེད་ཤག་གཉིས་པ་འདི་ད་མི་ལོ་ཡར་སླེབས་ཚར་བའི་རྗེས་ལ་ཨ་ནི་མི་གཞན་པ་རྩ་ནས་ཚུར་འགོས་ཡས་དེ་རེད་ཤག་དམིགས་བསལ་གྱི་ད་དེའི་ནང་ལོགས་ལ་བརྩིས་ན་ད་ལྟ་སེག་ཤུ་ཨལ་མོཌ་དེ་ལབ་རེད་བ། ད་ཕོ་མོ་ལུས་འབྲེལ་དང་ཡང་ཕོ་ཕོ་ལུས་འབྲེལ་དང་མོ་མོ་ལུས་འབྲེལ་དེ་འདྲའི་ཐོག་ནས་འཛུལ་ཡས་དེ་རེད་ཤག་ད་འགྲོ་ཐུན་ད་ཞིག་ལ་ཕེབས་ཤག་ཧེ་ལོ་འགྲོ་ལགས། འགྲོ་ལགས་གསུངས་ན། ལགས་སོ། ལགས་སོ། འགྲོ་སྙན་གྲགས་ལགས་གསུངས་དང་། འགྲོ་ལགས་གུང་ ལགས་ལགས་གསུངས་ན་གསུངས་ན། ཆེ་སོང་ང་རང་ངས་འདི་ཁ་ས་ད་ལྟ་འགྲོ་ལགས་འདི་ཤེས་ཐུབ་མ་སོང་། ངས་འདི་པར་དེ་མཚམས་སྦྱོར་ལགས་ཀྱིས་ཅིག་བཤད་ན་ལགས་ཨ་ནི་ཁྱེད་རང་ཕེབས་ན་མུ་མཐུད་བྱེད་ནི། ད་ལྟ་ངས་འདི་ཞུ་ཡིན། ད་ལྟ་ཨིན་སི་ཌེན་སི་འདི་ཧེ་པ་ཊའི་ཊིས་འདི་བོད་པའི་སྤྱི་ཚོགས་དང་བོད་ནང་འབོལ་བོ་རེད། ཨ་ནི་ཨེ་ཀིའུཊ་དང་ཁོ་རོ་ནིག་གཉིས་ཡོད་རེད། ཧེ་པ་ཊའི་ཊིས་ཐོག་ལ་ཨ་ནི་ཨེ་ཀིའུཊ་འདི་ཟླ་བ་གཉིས་གསུམ་དེ་འདྲ་ནང་དྲག་འགྲོ་མཁན་བྱས། ད་ཁོ་རོ་ནིག་འདི་ལ་བི་དང་སི་གཉིས་ཡོད་རེད། བི་གལ་ཆེ་རེད། ད་འབོལ་བ་དེ་ལ་འོན་ད་རང་ཞུ་ཡིན། ཨ་ནི་འགོས་སྟངས་འདྲ་བོ་དེ་ཏིས་ཞུ་བསྡད་ཡོད། འགྲོ་ལ་སོང་ན། ལགས་སོ་ལགས་སོ། འགྲོ་ཉེ་ལགས་ཐུགས་རྗེ་གནང་། ཚང་མ་ལོ་ཡང་བསྐྱར་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་རོ། ཨ་ནི་ང་ཌོག་ཊར་དོན་བཀྲ་ཤིས་ཡིན། ད་ལྟ་ང་མོན་གྷོ་ལ་དེ་ལས་ཀ་བྱས་ནས་ལོ་9་འགྲོ་སོང་། ཨ་ནི་སྤྱིར་བཏང་ང་ཇེ་ནེ་རལ་ཕི་ཟི་ཤན་ཅིག་ཡིན། ཨ་ནི་ཡིན་ན་ཡང་དམིགས་བསལ་གྱི་སོ་སོ་special interest and special experience ལབ་དགོས་རེད་བ། ད་འདི་ཕོ་བ་དང་ཅིག་GI དང་ཧེ་པ་ཊོ་ལོ་ཇི། ཨ་ནི་དམིགས་བསལ་གྱི་ཧེ་པ་ཊའི་ཊིས་ཐོག་ལ་དེ་འདྲ་ཅིག་གི་ཨིན་ཊ་རེ་སི་དང་ཉམས་མྱོང་ཡོད་པ་དེ་འདྲ་ཅིག་ཡིན་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོ་དེ་ལ་ག་ནི་བྱང་རྩེ་ལ་ཧེ་པ་ཊའི་ཊིས་ཀྱི་པྲོ་གྲམ་ཅིག་2013ནས་དེ་འདྲ་ཞིག་འགོ་བཙུགས་ཡོད་རེད། ཨ་ནི་ད་ལྟ་བར་དུ་ང་ཚོ་ནད་པ་དེ་ལ་མོན་གྷོ་ནས་ཕྱི་ལོགས་ནས་ཡང་ཅིག་ཆ་ཚང་བསྡོམས་ནས་ང་ཚོ་ནད་པ་733ཅིག་ལ་ང་ཚོ་དེ་འདྲ་སྨན་བཅོས་དང་མོ་ནི་ཊར་བྱས་དང་བྱེད་བཞིན་ཕོ་ལོ་ཨབ་བྱས་དང་བྱེད་བཞིན་པ་ཡིན་ཞུ་ཡ་ཡིན། ང་ཚོ་དེ་ལ་དམིགས་བསལ་གྱི་དེ་འདྲ་ཧེ་པ་ཊའི་ཊིས་DNA ཝའི་རལ་ལོཌ་ལྟ་ཡ་གི་དམིགས་བསལ་གྱི་PCR ལེབ་ཅིག་བཙུགས་ཐུབ་བྱུང་ཡོད་རེད། ཨ་ནི་ཨལ་ཊ་སའུན་ཌི་ཡོད་རེད། ཨ་ནི་ནམ་རྒྱུན་ང་ཚོ་ལེབ་ནོར་མལ་ལེབ་LFT དེ་བྱེད་ཡ་དེ་ཆ་ཚང་བྱས། ཨ་ནི་ད་ལྟ་ཉེ་ཆར་ང་ཚོ་ད་ཅིག་སྟབས་ཡག་པ་ཅིག་ལ་ང་ཚོ་ཕའི་བྷོ་སི་ཀེན་ཅིག་དེ་འདྲ་ཅིག་གོ་སྒྲིག་བྱེད་ཐུབ་ཡོད་རེད་ཞུ་ཡ་ཡིན། ད་ལྟ་ང་ཚོ་དེ་ད་དེ་ངས་ཞུ་བའི་རྒྱུ་མཚན་དེ་དེ་ཐོག་ལ་ད་ང་ཅིག་ཧེ་པ་ཊའི་ཊིས་རང་གི་ཐོག་ལ་དེ་ཅིག་སོ་སོ་ཨིན་ཊ་རེ་སི་དང་ཉམས་མྱོང་ཡོད་པ་སོང་ཙང་དེ་ཅིག་ཡང་ངས་ཅིག་ངོ་སྤྲོད་ཅིག་ཞུ་ན་དྲན་སོང་། དེ་ཅིག་དེ་འདྲ་ཡིན། ཨ་ནི་དེ་སྒང་ལ་ཨ་ནི་ང་ཚོ་དེ་ལ་འཕྲོད་བསྟེན་ལྷན་ཁང་མཉམ་དུ་ཟུང་འབྲེལ་གྱིས་ད་2018ལ་ཡང་ཚུར་ཨེམ་ཆི་ཚོ་ཕྱི་ལུགས་ཀྱི་སྨན་པ་ཚོ་ཆེད་དུ་ཝོག་ཤོབ་ཅིག་ཧེ་པ་ཊའི་ཊིས་ཊ੍ރི་ཊི་མེན་ཊི་ག་དང་ག་འདྲ་བྱེད་སྟངས་བྱེད་ལུགས་དང་ཨ་ནི་པྲོ་ཊོ་ཀོལ་ཅིག་བཟོ་ཡ་གི་ང་ཚོ་དེ་ལ་ཡང་འཕྲོད་བསྟེན་ལས་ཁུངས་མཉམ་དུ་ཟུང་འབྲེལ་གྱིས་ཝོག་ཤོབ་ཅིག་བཙུགས་ཡ་གི་གོ་སྐབས་བྱུང་ཡོད་རེད། ཨ་ནི་འདི་རྗེས་ལ་ང་2019ལ་ད་ཕར་ཨ་རི་ལ་ད་ལྟ་ཨལ་བུ་ཀར་ཀི་ནིའུ་མེག་སི་ཀོ་ལ་ཡང་ཅིག་World Rural Health Conference སྒང་ལ་ཡང་ང་ཚོ་འདི་གི་པྲོ་གྲམ་ཧེ་པ་ཊའི་ཊིས་བི་གི་པྲོ་གྲམ་གི་ཐོག་ལ་ནི་ཡང་ཕར་ལ་ཡང་བྱེད་ཡ་གི་པི་རི་ཛེན་ཊེ་ཤན་བྱེད་སི་པིག་བྱེད་ཡ་གི་གོ་སྐབས་ཅིག་རག་སོང་ཞུ་ཡ་ཡིན། ད་འདི་གི་ང་རང་གི་ད་ལྟ་དང་འབྲེལ་བའི་དེ་ཊོ་པིག་དང་འབྲེལ་བའི་ངས་ངོ་སྤྲོད་ཅིག་ཞུ་ན་དྲན་སོང་། ད་ལྟ་ཆ་ཚང་ཅིག་ཞུ་མེད་པ་བྱས་ངས་གལ་ཆེ་ཆེ་ཁ་ཤས་ཅིག་གི་དེ་ནོར་བྱེད་ཞུ་ཚང་མ་ལ་ཞུ་ན་དྲན་སོང་། ཨ་ནི་གལ་ཆེ་ཤོས་དེ་ངས་དྲི་བ་དྲིས་ལན་དེ་རེད་ཤག་ཆ་ཚང་ཨེམ་ཆི་ཡིན་པ་སོང་ཙང་ཆ་ཚང་ཨེམ་ཆི་དང་ཨ་ནི་སྨན་པ་ཆ་ཚང་ཡིན་པ་སོང་ཙང་འགོས་སྟངས་དང་ད་ཅིག་ནམ་བར་དང་ཆ་ཚང་དྲང་དགོས་མེད་པ་བྱེད་རོགས། ང་རང་ཚོ་ཀི་ལི་ནི་ཀལ་པྲེག་ཊིས་ནང་ག་རེ་ག་རེ་གལ་ཆེན་པོ་ཡོད་པ་འདི་ཚིག་ཁ་ཤས་ཞུ་ན་དྲན་སོང་། ད་ད་ལྟ་འདི་བྱེད་ཀྱི་འདུག་ད་གལ་ཆེ་ཅིག་ད་ལྟ་ང་ཚོ་ཧེ་པ་ཊའི་ཊིས་དེ་ད་རིང་ཧེ་པ་ཊའི་ཊིས་ཉིན་མོ་འདི་སྤྱིར་བཏང་ཧེ་པ་ཊའི་ཊིས་ཆ་ཚང་ལ་ཞུ་གི་ཡོད་རེད། ཧེ་པ་ཊའི་ཊིས་ལ་དབྱེ་བ་མང་པོ་ཞུ་ཡོད་རེད། དེ་ནང་ལོགས་ལ་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་ཧེ་པ་ཊའི་ཊིས་གལ་ཆེ་ཤོས་འདི་ཧེ་པ་ཊའི་ཊིས་བི་དང་alcohol related hepatitis དེ་རེད་ཤག་རོ། དེ་གཉིས་ད་ཅིག་མང་ཤོས་འགྲོ་ཅིག་ཧེ་པ་ཊའི་ཊིས་བི་ཡིན་ན་ད་འདས་གྲོངས་འགྲོ་ཡས་མང་ཤོས་ཀེན་སར་གྱི་ད་ཧེ་པ་ཊོ་སེ་ལུ་ལར་ཀར་སི་ནོ་མ་ ད་ལྟ་མཆིན་པའི་ཀེན་སར་དང་ལི་ཝར་ཀེན་སར་ཧེ་པ་ཊའི་ཊིས་B གི་བྱེད་རྒྱུ་དེ་ད་second most common after CA stomach དང་esophagus འདྲ་བོ་ཅིག་ཆགས་བསྡད་ཡོད་ས་རེད། དེ་གཅིག་རེད་ཤག་ཨ་ནི་ད་ལྟ་ཧེ་པ་ཊའི་ཊིས་A B C D E ད་འདི་ཡོད་རེད། ཨ་ནི་མཉམ་དུ་ལ་དེང་སང་autoimmune hepatitis ལབ་དེ་ཡོད་རེད་ཞུ་ཡ་ཡིན་རེད་བ། དེ་བྱས་ཨ་ནི་ད་ལྟ་alcohol hepatitis དང་hepatitis B དེ་མང་ཤོས་འདྲ་ཞིག་ཆགས་བསྡད་འདུག་ཨ་ནི་འདི་སྒང་ལ་hepatitis C ཁ་ཤས་ཤིག་མཚམས་མཚམས་སླེབས་ཀྱི་འདུག་ཞུ་ཡ་ཡིན་རེད་བ། དེ་ཅིག་རེད་ཤག་ད་ད་ལྟ་གལ་ཆེ་ཞིག་འདི་རེད་ཤག་ད་དེང་སང་ང་ཚོ་term གསར་པ་ཅིག་བེད་སྤྱོད་བྱེད་དགོས་རེད་བ། ང་ཚོ་ཆ་ཚང་ལ་hepatitis B ཡིན་ན་རེད་བ། ཆ་ཚང་ལ་hepatitis B ཞུ་དགོས་མ་རེད། ང་ཚོ་དབྱེ་བ་གཉིས་ལ་ཕྱེ་དགོས་རེད། infection དང་hepatitis ལབ་ནས། གལ་སྲིད་ནད་པ་གཅིག་ལ་HBsAg positive ཡིན་ན། ནད་པ་འདི་ང་ཚོ་དབྱེ་བ་གཉིས་ལ་ཕྱེ་དགོས་རེད་ཞུ་ཡ་ཡིན། གཅིག་HBV infection ཨིན་ཕེག་ཤན་རང་ཡིན་པ་གཅིག་ཁོ་རང་ལ་ལི་ཝར་ནང་ལ་གཉན་ཁ་མེད་པ་འདྲ་པོ་ཅིག་ཨིན་ཕ་ལེ་མེ་ཤན་དང་ག་གེ་མེད་པ་ཅིག་རེད་བ། liver normal, LFT normal, FibroScan normal, ultrasound ཆ་ཚང་normal, DNA viral load མཐོ་པོ་ཡོད་ནའང་ནང་ལོགས་ལ་གཉན་ཁ་གང་ཡང་མེད་ན། ནད་འབུ་འདི་གིས་མཆིན་པ་ལ་གནོད་ཀྱི་མེད་ན། It's just HBV infections ཞུ་དགོས་རེད་ཞུ་ཡ་ཡིན་རེད་བ། འདི་70%ནས་80%མང་ཆེ་HBV infection ཡིན་པ་བྱས་hepatitis མ་རེད་ཞུ་ཡ་ཡིན་རེད་བ། ཨ་ནི་20%ནས་30%ཅིག་ལ། ཨ་ནི་hepatitis ནད་འབུ་འདི་གིས་ཨ་ནི་མཆིན་པ་ལ་གནོད་སྐྱེལ། མཆིན་པ་ལ་གཉན་ཁ་ཐེབས། ཨིན་ཕ་ལེ་མེ་ཤན་ཆགས། ཨ་ནི་cirrhosis ཆགས། fibrosis ཆགས། ཨ་ནི་འདི་འདྲ་བྱས་ནས་ཨ་ནི་ཁོང་ཚོའི་གི་རིགས་འདི་ལ་hepatitis ཞིག་ཞུ་དགོས་རེད། ད་ང་ཚོ་གཉིས་ཆགས་སོང་། classification གཉིས། HBV infections ཡིན་པ་བྱས། ད་འདི་ཀེ་རི་ཡར་རིགས་འདི་ལ་ཆགས་དགོས་རེད་བ། གཞན་པ་འདི་group འདི་hepatitis B, chronic hepatitis B དེ་འདྲ་ཅིག་ཆགས་ཀྱི་ཡོད་རེད་ཞུ། ཨ་ནི་སྒྲོལ་སྙན་གྲགས་ལགས་ཀྱིས་གསུངས་སོང་། acute དང་chronic དེ་ཡོད་དེ་ཡོད་རེད། ད་གལ་ཆེ་ཤོས་དེ་chronic དེ་དབྱེ་བ་གཉིས་ལ་ཕྱེ། HBV infection བྱས། chronic hepatitis B། HBV infection གཅིག་པུ་ཡིན་ན་ཁོ་རང་ལ་antiviral དང་ག་གེ་དགོས་མ་རེད་ཞུ་ཡ་ཡིན་ར། ཁོ་མོ་ནི་ཊར་ཟླ་བ་དྲུག་དྲུག་དྲུག་ལ་ངེས་པར་དུ་མོ་ནི་ཊར་གནང་དགོས་རེད། ཨ་ནི་བྱུང་ན་ཟླ་བ་དྲུག་དྲུག་མ་བྱུང་ན་ཟླ་བ་ལོ་གཅིག་ལ་ཐེངས་གཅིག་གཅིག་གཅིག་ངེས་པར་དུ་མོ་ནི་ཊར་གནང་དགོས་རེད། HBV infection རང་ཡིན་ན་རོ། ད་འདི་ནང་ལོགས་ནས་ད་ལྟ་ཨེམ་ཆི་ཚང་མ་མཁྱེན་དགོས་ཡ་གལ་ཆེ་ཤོས་འདི་རེད་ཤག་བརྟག་དཔྱད་གལ་ཆེ་ཤོས་གཉིས་ག་རེ་རེད་ཞུས་ན་རོ། hepatitis B ལ། LFT འདི། LFT གི་ནང་ལོགས་liver function རེད། liver function གི་ནང་ལོགས་ལ་ALT ལབ་ཡ་ཞིག་རེད། ད་འདི་གི་liver enzyme འདི་གི་མཆིན་པ་ནང་ལོགས་ལ་གཉན་ཁ་ག་ཚོད་ཡོད་མེད་བསྟན་གྱི་ཡོད་རེད་བ། དེ་དཔེ་མི་སྲིད་གལ་ཆེ་པོ་རེད། ALT འདི་liver function ནང་ལོགས་ལ་ALT དེ། ཨ་ནི་བརྟག་དཔྱད་གཉིས་པ་གལ་ཆེ་ཤོས་དེ། ཨ་ནི་ultrasound། ད་འདི་རེད་བ། ས་ཆ་ག་བ་ལ་ཡོད་ན་ངེས་པར་དུ་ཟླ་བ་དྲུག་དྲུག་གནང་ཐུབ་པ་བྱེད་རོགས་བྱེད་ཞུ་ཡིན། ཨ་ནི་བྱུང་བྱུང་བྱུང་ན་ད་ཆ་ཚང་LFT, ultrasound, ཨ་ནི་HBV DNA, ཨ་ནི་FibroScan དང་དེ་མང་པོ་ཡོད་རེད། alpha fetoprotein ནི་བྱུང་བྱུང་བྱུང་ན་ཆ་ཚང་གནང་ཆོག་འདི་གནང་ཐུབ་ཀྱི་མེད་ན། liver function འདི་དང་hepatitis B འདི་ད་བརྟག་དཔྱད་ནང་ལོགས་ལ་གལ་ཆེ་ཤོས་གཉིས་འདི་ཆགས་འདུག་ཞུ་ཡ་ཡིན་རེད་བ། འདི་ཅིག་རེད་ཤག་ཨ་ནི་འདི་ཅིག་ཞུ་ཡིན་འགྲོ་སོང་། ཨ་ནི་ད་ད་ལྟ་གལ་ཆེ་ཤོས་དེ་འདྲ་རེད། ད་symptoms མང་ཆེ་ལ་80%ལྷག་ལ་symptoms གང་ཡང་ཡོང་གི་ཡོད་མ་རེད། liver ལབ་དེ་organ འདི་དཔེ་མི་སྲིད་འདི་རེད་ཤག་ད་versatile organ། མཆིན་པ་འདི་རེད་བ། ང་ཚོ་སེམས་ཅན་ཅིག་ལ་ཆ་བཞག་ན་བོང་གུ་འདྲ་བོ་ཞིག་ལ་ཆ་བཞག་དགོས་རེད། ཁོ་ག་རེ་ལབ་ན་ལས་ཀ་ཆེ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 ་ལས་ཀ་ཞེ་པོ་ཅིག་ཆེ་ཆེ་ཆེ་རེད་བ། དཀའ་ལས་ཞེ་པོ་ཅིག་ཁག་ན་མ་གཏོགས་ཁོ་སྐད་རྒྱག་གི་ཡོད་མ་རེད། ཐེངས་གཅིག་སྐད་རྒྱག་ཚར་ན་symptoms སྟོན་ཟེར་ན་it's too late འདྲ་བོ་ཅིག་ཆགས་འདུག organ གཞན་པ་དེ་ཚོ་པགས་པ་ཡིན་ན་རེད། སྙིང་ཡིན་ན་རེད། དཀའ་ངལ་ཏོག་ཙམ་དཀའ་ལས་འཕྲད་ན་ལམ་སང་སྐད་རྒྱག་གི་ཡོད་རེད། མཆིན་པ་དེ་འདྲ་ཡོད་མ་རེད། མཆིན་པ་silent ག་ཚོད་ལས་ཀ་བྱེད་རྐྱང་བྱེད་དགོས་རེད། ཁོ་last minute མ་ཕེལ་ཆགས་ཆགས་པ་ལས་ཀ་བྱེད་ཕྱིན་ནས་ཁོ་give up བྱེད་ཀྱི་འདུག་འདི་ཡིན་པ་སོང་ཙང་ད་མང་ཆེ་དེ་silent ཡིན་ཡིན་རེད། འདི་བྱས་ན་ཅི་འདྲ་མོ་ནི་ཊར་གནང་ཡ་དེ་དཔེ་གལ་ཆེ་པོ་རེད། ཨ་ནི་ཨེམ་ཆི་རྣམ་པ་ཚོ་གི་ད་མཁྱེན་དགོས་ཡ་ག་རེ་གལ་ཆེ་པོ་འདུག་ལབ་ན། བུད་མེད་བཏང་ནས་ངེས་པར་དུ་ཟླ་བ་དྲུག་དྲུག་བྱུང་ན། བརྟག་དཔྱད་ལ་ultrasound, LFT, DNA ཆ་ཚང་ལ་བརྟག་དཔྱད་དུ་ངེས་པར་ཕྱི་ལུགས་ཀྱི་ཨེམ་ཆི་ཅིག་ལ་ངེས་པར་དུ་བཏང་གནང་རོགས་བྱེད་ཞུ་ཡ་ཡིན། ཁོ་དཀའ་ངལ་ག་རེ་མེད་ན་ཡང་ཆ་ཚང་HBV infection ཡིན་པ་ཅིག་hepatitis ཆགས་ཡ་ལ་དུས་ཚོད་ཟླ་བ་གསུམ་ཟླ་བ་དྲུག་མ་གཏོགས་ཁ་ཤས་ཁ་ཤས་འགོར་གྱི་ཡོད་མ་རེད། འདི་ཡིན་པ་སོང་ཙང་ཟླ་བ་བྱུང་ན་ཟླ་བ་དྲུག་མ་བྱུང་ན་རོགས་ཡོང་གི་མེད་ན་ལོ་གཅིག་ལ་ངེས་པར་དུ་ཨེམ་ཆི་ཕྱི་ལུགས་ཀྱི་ཨེམ་ཆི་ལ་རེ་ཕར་གནང་ནས་ultrasound, LFT ད་འདི་གཉིས་ཀ་ཅིག་གལ་ཆེ་ཤོས་རེད་ཤག་ང་ཚོ་གི་setup ལ། ཨ་ནི་འདི་སྒང་ལ་HBV DNA དང་ད་ཅིག་བརྟག་དཔྱད་གཞན་པ་ཚོ་FibroScan བྱུང་ཚུལ་བྱུང་ན་འདི་ཚོ་གནང་ཡ་ཅིག་བྱུང་ཡོང་གི་མེད་ན་LFT དེ་དང་ultrasound དེ་ངེས་པར་དུ་གནང་དགོས་ཡ་ཞུ་ཡ་ཡིན། ད་གཞིས་ཆགས་ཁག་ལ་འདི་ཅིག་ཞུ་སྙིང་འདོད་སོང་། ཨ་ནི་སྨན་བཅོས་ཀྱི་ཐོག་ལ་ཞུ་ན་རེད་བ། ད་ང་ཚོར་སྨན་བཅོས་མང་པོ་ཡོད་མ་རེད། ཡིན་ནའི་སྨན་བཅོས་མང་པོ་ཡོད་མ་རེད་དེ། ཌྲག་སི་ང་ཚོ་གསུམ་བེད་སྤྱོད་བྱེད་དགོས་རེད་ད་ལྟ། ཨེན་ཊ་ཀེ་ཝིར། ཨ་ནི་དམིགས་བསལ་གྱི་ད་ལྟ་མང་ཤོས་བེད་སྤྱོད་བྱེད་ཡ་དེ་ཊེ་ནོ་ཕོ་ཝིར་ཨེ་ལ་ཕ་ནི་མའིཌ། TAF ཞུ་གི་རེད། 25 mg ཞིག་སླེབས་ཡོད་རེད། ད་འདི་ད་ལྟ་མང་ཆེ་ད་ལྟ་ད་ཅིག་ཡག་ཤོས་སེབ་ཆེ་ཤོས་གོང་ཆུང་ཤོས་ད་འདི་ཅིག་བྱེད་དགོས་རེད། TAF དེ་ད་ང་རང་ཚོ་འདིར་ཆ་བཞག་ན་ནད་པ་ཆ་ཚང་100%ལ TAF དེ་སྔོན་མ་ང་ཚོ་ཊེ་ནོ་ཕོ་ཝིར་ཌི་སོ་པྲོག་སིལ། TDF བེད་སྤྱོད་གནང་དགོས། ད TAF མ་གཏོགས་བེད་སྤྱོད་གནང་གི་མེད་ཞུ་ཡ། ཨ་ནི་སྤྱི་ཡོངས་འཛམ་གླིང་ཡོངས་ལ་ད་ལྟ་first line of treatment TAF རང་བེད་སྤྱོད་བྱེད་དགོས། དེ་གི་རེ་སི་པོན་སི་ན་བྱེད་ཀྱི་མེད་ན་ཨ་ནི་ཨེན་ཊ་ཀེ་ཝིར། ཨ་ནི་འདི་ད་mainstay of treatment འདི་ཨེན་ཊི་ཝའི་རལ་འདི་གཉིས་རང་རེད། ཨ་ནི་ད་སྟབས་ཡག་ཅིག་ལ་འདི་གི་སྨན་འདི་འགོ་བཙུགས་ན་90%ནས་95ལ་རེ་སི་པོན་སི་ཡོད་རེད། ཨ་ནི་རེ་སིས་ཊེན་སི་ཡོད་རེད་བ། དེ་དཔེ་མི་སྲིད་ཉུང་ཉུང་རེད། ཧེ་པ་ཊའི་ཊིས་B ད་ཌྲག་རེ་སིས་ཊེན་སི་ཆགས་ཡ་ཅིག་རེད་བ། ད་ལྟ་བར་དུ་དམིགས་བསལ་གྱི་ཌོ་ཀུ་མེན་ཊེཌ་ཤུགས་ཆེ་པོ་འདི་འདྲ་གང་ཡང་ཡོད་ས་མ་རེད། འདི་ད་ཅིག་སྟབས་ལེགས་པ་འདྲ་བོ་ཞིག་རེད། ཡིན་ནའི་ཀིའོར་ཡོད་མ་རེད་ཞུ་ཡ་ཡིན་རེད་བ། དེ་ཅིག་ཞུ་ན་དྲན་སོང་། འདི་མཉམ་དུ་ལ་ད་ཧེ་པ་ཊའི་ཊིས་C གི་ད་འདི་སྟབས་ཡག་ལ་ཧེ་པ་ཊའི་ཊིས་C ལ་B ལ་ད་ཁབ་ཡོད་རེད་དེ། ཧེ་པ་ཊའི་ཊིས་C ལ་ཁབ་ཡོད་མ་རེད་དེ། ཡིན་ནའི་ཀིའོར་ཡོད་རེད། ཕང་ཤ་ནལ་ཀིའོར་ཞུ་གི་རེད་བ། འདི་ཡོད་རེད། 12 ཝིགས་ཀྱི་ད་ལྟ་ང་ཚོ་ཨེན་ཊི་ཝའི་རལ་སོ་ཕོ་སི་ཝིར་དང་ཝེལ་པ་ཊེ་ཝིར་ལབ་ཡ་འདི་12 ཝིགས་བྱས་ཟིན་ན་ཧེ་པ་ཊའི་ཊིས་C འདི་ཀིའོར་བྱེད་ཀྱི་ཡོད་རེད་ཞུ་ཡ་ཡིན། ད་ང་རང་གི་ཉམས་མྱོང་ལ་ང་ཚོ་དེ་ལ་ནད་པ་ལྔ་ཙམ་ལ་ད་ལྟ་ཀིའོར་བྱེད་ཐུབ་སོང་ཞུ་ཡ་ཡིན་རེད་བ། མོན་གྷོ་རང་ལ། ཧེ་པ་ཊའི་ཊིས་ལ་ཀིའོར་ཡོད་པ་བྱས། ཧེ་པ་ཊའི་ཊིས་B ལ་ཀིའོར་མེད་པ་བྱས། ཡིན་ན་ཨེན་ཊི་ཝའི་རལ་ཡོད་པ་བྱས། འདི་ཡང་ཅིག་གལ་ཆེན་པོ་ཞིག་རེད་ཤག་ཞུ་ཡ་ཡིན་རེད། ད་སུ་སུ་ལ་ཊ੍ರೀཊ་བྱེད་དགོས་འདུག་མི་འདུག་ལབ་ཡ་ཞོར་བ་འདི་ཡང་ཅིག་ཏོག་ཙམ་གི་རྒྱ་ཆེར་འགྲོ་གི་རེད། མང་ཆེ་ལ་ད་ཅིག་སྤྱིར་བཏང་འགྲོ་སྟངས་ལ་ཧེ་པ་ཊའི་ཊིས་ཡིན་ན་ཊ੍ರೀཊ་བྱས་ཡིན། ཨིན་ཕེག་ཤན་རང་ཡིན་ན་ཊ੍ರೀཊ་མ་བྱས་པ་ཅིག་དེ་ཡང་དུམ་བུ་གཉིས་ལ་བཏང་འདུག་ཧེ་པ་ཊའི་ཊིས་སུ་ལ་བྱེད་གི་ལབ་ན་ DNA viral 2000ལས་མཐོ་བ་ཡོད་པ་བྱས། ALT དེ་twice the upper limit ད་མེལ་ཡིན་ན་80གི་སྒང་ལ་ཡོད་ན་ALT དེ། དེ་རེད། ཕི་མེལ་ཡིན་ན་40གི་སྒང་ལ་ཡིན་ན་དེ་པར་སི་སི་ཊེན་ཊི་ལི་དེ་ཡིན་པ་ཅིག་ཨལ་ཊ་སའུན་ཌི་ཨེབ་ནོར་མལ་སི་རོ་སིས་ཡིན་པ་ཅིག་ཕའི་བྲོ་སི་ཀེན་ནང་ལ་ཕའི་བྲོ་སིས་དེ་འདྲ་མཆིན་པ་མཁྲེགས་པོ་ཆགས་ཡོད་པ་དང་། ཨ་ནི་ནང་མི་ནང་ལོགས་ལ་ཧེ་པ་ཊའི་ཊིས་B ཡོད་པ་བྱས། ནང་མི་ནང་ལོགས་ལ་ཀེན་སར་གྱི་ཧེ་པ་ཊའི་ཊིས་B གི་དང་འབྲེལ་བ་ཀེན་སར་ཡོད་རྒྱུ་དེ་ནང་མི་ལ་ཧིས་ཊོ་རི་དེ་ཡོད་ན་ཨ་ནི་ངེས་པར་དུ་ཁོང་ཚོ་ལ་ད་ང་ཚོ་གལ་ཆེ་བ་བརྩིས་ནས་ཊ੍ರೀཊ་བྱེད་དགོས་ཆགས་བསྡད་ཀྱི་འདུག་ད་དེ་20%དང་30རེད་འདུག་བ། བརྒྱ་ཆ་མང་ཆེ་ལ་70%ལྷག་ཙམ་ལ་ཨིན་ཕེག་ཤན་ཡིན་པ་ཅིག་ཧེ་པ་ཊའི་ཊིས་མེད་པ་བྱས་ཅིག་ཊ੍ರೀ་ཊི་མེན་ཊི་བྱེད་དགོས་ཡོད་མ་རེད། མུ་མཐུད་ནས་མོ་ནི་ཊར་བྱས་རེད་ཤག་ཞུ་ཡ་ཡིན་རེད་བ། འདི་གཅིག་ཞུ་ཡ་ཡིན་འགྲོ་སོང་། ཨ་ནི་གཞན་པ་འདི་ད་ཅིག་གནས་ཚུལ་གསར་པ་ཅིག་ད་ཅིག་མང་པོ་ཅིག་ཐོན་གྱི་ཡོད་མ་རེད། འདི་ཞུ་ན་ད་ལྟ་པི་རེག་ནེན་ཊི་ཝི་མེན་ཞིག་འདུག་བ། འདི་ལ་དེང་སང་ང་ཚོ་སྔོན་མ་ཡིན་ན་ང་ཚོ་ཨེན་ཊི་ཝའི་རལ་འགོ་བཙུགས་ཀྱི་ཡོད་མ་རེད། ཌྲག་སི་བཏང་གི་ཡོད་མ་རེད། ཡིན་ན་ཡང་ད་ཉེ་ཆར་ང་ཚོ་pregnant women hepatitis B ཡོད་ན་24 weeks ནས་32 weeks བར་ལ་ང་ཚོ་HBV DNA viral count ཅིག་རེད་བ། འདི་2 lakhs གི་སྒང་ལ་ཡོད་ན། སྐྱེ་དམན་དེ་མོ་རང་ནད་པ་དེ་ལ་ཧེ་པ་ཊའི་ཊིས་མེད་ན་རེད་བ། ལི་ཝར་ཕང་ཤན་ཨལ་ཊ་སའུན་ཌི་ཆ་ཚང་ནོར་མལ་ཡིན་ན་ང་ཚོ་ཨེན་ཊི་ཝའི་རལ་ཊེ་ནོ་ཕོ་ཝིར་ཌི་སོ་པྲོག་སིལ། TDF དེ་ཌི་ལི་ཝ་རི་ཚར་ནས་ད་དུང་12 weeks ང་ཚོ་བཏང་གི་ཡོད་རེད། འདི་ག་རེ་བྱས་ནས་བཏང་ཡི་རྒྱུ་མཚན་ལ་ཝའི་རལ་ཀའུན་ཊི་མཐོ་པོ་ཡིན་ན་རེད་བ། ཨ་ནི་བེ་བི་དེ་ལ་ཨི་མུ་ནོ་གོ་ལོ་བུ་ལིན་སྤྲད་ན་ཁབ་སྔོན་འགོག་གི་ཁབ་བརྒྱབ་ན་ད་དུང་ཉེན་ཁ་ཡོད་རེད། དེ་ཡིན་པ་སོང་ཙང་དེ་འདྲ་བཏང་གི་ཡོད་རེད་ཞུ་ཡ་ཡིན། དེ་ཡིན་པ་སོང་ཙང་པི་རེག་ནེན་ཊི་ཝི་མེན་ནད་པ་དེ་འདྲ་སླེབས་ན་ཧེ་པ་ཊའི་ཊིས་B ཡོད་ན་ངེས་པར་དུ་རེ་ཕར་གནང་རོགས་བྱེད་ཟེར། སྔོན་མ་ང་ཚོ་ག་རེ་ལབ་པ་རེད། ད་དེ་སྤུ་གུ་ལ་གནོད་ཀྱི་རེད། ཌྲག་སི་དེ་བྱས་ཡོད་མ་རེད་ཟེར་ཡོངས་གྲགས་དེ་འདྲ་ཞུ་དགོས་རེད་བ། ད་ད་ལྟ་དེ་འདྲ་མ་རེད་ཞུ་ཡ་ཡིན། དེ་ཡིན་པ་སོང་ཨེམ་ཆི་རྣམ་པ་ཚོ་ཐུགས་ལ་དེ་འདྲ་བཞེས་བྱས་པི་རེག་ནེན་ཊི་ཝི་མེན་དེ་འདྲ་ཧེ་པ་ཊའི་ཊིས་B ཡོད་ན་ངེས་པར་དུ་24 weeks ལ་second trimester རེད་བ། དེ་ལ་ཨ་ནི་ངེས་པར་དུ་ཧེ་པ་ཊའི་ཊིས་ཆེད་དུ་བརྟག་དཔྱད་གནང་ག་ལ་ཨ་ནི་སྨན་ཅིག་འགོ་བཙུགས་ཡོད་མེད་ད་ཅིག་རེ་ཕར་གནང་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན། དེ་གཅིག་བྱས། ཨ་ནི་དེ་གོང་ལ་ཚེ་རིང་ལགས་ཞུས་སོང་། ཨ་ནི་ང་ཚོ་ཧེལ་ཐི་ཁེར་ཝར་ཀར་ཆ་ཚང་ཨེན་ཊི་HBs ཊའི་ཊར་དེ་གནང་དགོས་ཡོད་རེད། སྔོན་མ་ང་ཚོ་དེ་ལ་ཀོན་ཕ་རེན་སི་ཞིག་ཝརཀ་ཤོབ་ཅིག་བཙུགས་རེད། ཌོག་ཊར་རྣམས་དེ་ཨེ་ལོ་པེ་ཐིག་ཌོག་ཊར་ཆ་ཚང་ལ། དེ་ག་ལ་ང་ཚོ་ཨེམ་ཆི་ཚང་མ་ལ་ང་ཚོ་ཧེ་པ་ཊའི་ཊིས་B ཨེན་ཊི་HBs ཊའི་ཊར་གནང་རེད། ཆ་ཚང་ཨེམ་ཆི་གསུམ་ལ་དེ་འདྲའི་ཊའི་ཊར་དཔེ་ལོག་འདུག་རི་ཝེག་སི་ནེ་ཊི་བྱེད་དགོས་ཁེལ་རེད། ང་ཚོ་ལས་བྱེད་ཁ་ཤས་ཤིག་ཡོད་དེ་ལ་བ། ཁོ་ཚོ་ང་ཚོ་ལས་བྱེད་འཛུལ་དུས་ཚང་མ་ལ་ང་ཨེན་ཊི་HBs ཊའི་ཊར་གནང་དགོས་ཡོད། ཁ་ཤས་ལ་རེད་བ་ལོ་སླེབས་འདུག་དེ་ཡིན་པ་ཚོ་ལོ་ཡིན་ན་ངེས་པར་དུ་ཝེག་སི་ནེ་ཊི་གནང་དགོས་རེད་ཞུ་ཡ་ཡིན། ལོ་ག་ཚོད་ལབ་ན་100གི་ཉུང་བ་ཡིན་ན་ཊའི་ཊར་དེ་100གི་HBs ཨེན་ཊི་HBs ཊའི་ཊར་ཞུ་འདི་གི་100གི་ཉུང་བ་ཡིན་ན་རི་ཝེག་སི་ནེ་ཊི་གནང་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། གཞན་པ་སྤྱིར་བཏང་གི་ཧེ་པ་ཊའི་ཊིས་B གི་ཁབ་གསུམ་བསྐྱོན་ན་ལའིཕ་ལོང་ཨེཊ་ལིསཊ་30 years ད་བརྩི་གི་འདུག་ཨ་ནི་ནད་པ་ཁ་ཤས་ང་ཡང་བསྐྱར་ཁབ་རྒྱག་དགོས་ཡོད་རེད་ཞུས་ན་རེད་བ། ཁོ་རང་ཚོ་ལ་ཨེན་ཊི་HBs ཊའི་ཊར་གནང་ན་འགྲིག་རེད་བ། ཨ་ནི་ཡིན་ན་ཡང་ནང་མི་ནང་ལ་ཧེ་པ་ཊའི་ཊིས་B ཡོད་ཅིག་ཝའིཕ་ལ་ ཧེ་པ་ཊའི་ཊིས་ཡོད་པ་ཅིག་ཧས་བྷེན་དེ་ཚོ་ལ་ཊའི་ཊར་ཡང་སེ་ཡང་སེ་གནང་དགོས་ཡ་དེ་དེ་གཅིག་ངས་གལ་ཆེ་པོ་འགྲོ། ཁོང་ཚོ་ཧའི་རིསཀ་རེད་དོ། དེ་གཅིག་ཞུ་དྲན་ཟེར་བ། ཨ་ནི་གཞན་པ་ད་དམིགས་བསལ་གྱི་གལ་ཞུ་ཡ་མེད། ད་ལྟ་ད་རིང་གི་ཐིམ་འདི་Hepatitis can't wait ཐིམ་རེད། We can't wait on hepatitis B. ཧེ་པ་ཊའི་ཊིས་སྤྱི་ཡོངས་ཀྱི་རེད་བ། ཧེ་པ་ཊའི་ཊིས་B་འདྲ་བོ་ཅིག་ཆ་བཞག་ན་ད་ལྟ་30་second ལ་མི་གཅིག་འདས་གྲོངས་འགྲོ་གི་འདུག་བ། འཛམ་བུ་གླིང་ནང་ལོགས་ལ་རེད་བ་292་million ནད་པ་ཡོད་རེད། ཨིན་ཕེག་ཊེཌ་ཡོད་རེད་ད། ཧ་གོ་བ་10%་མ་གཏོགས་ཧ་གོ་གི་ཡོད་མ་རེད། ཧ་གོ་བ་ནས་1%་ནས་ཚེག་ལྔ་ལ་མ་གཏོགས་ཊ੍ರೀཊ་མེན་ཊི་རག་གི་ཡོད་མ་རེད། དེ་འདྲའི་གི་གནས་སྟངས་འདི་ཆགས་ཤག་ཨ་ནི་ལོ་གཅིག་ལ་420,000་liver cancer དེ་འདྲ་ཆགས་ཀྱི་འདུག་ལོ་གཅིག་ལ་1.1་million death hepatitis B ནི་རང་ནས་ཆགས་ཀྱི་འདུག་ཞུ་ཡ་ཡིན། 30་seconds ལ་མི་གཅིག་ཧེ་པ་ཊའི་ཊིས་B ནི་འདས་གྲོངས་འགྲོ་གི་ཡོད་རེད། ད་ལྟ་འདྲ་བོ་ཅིག་ཆ་བཞག་ན། TB། HIV། མ་ལེ་རི་ཡ་ཆ་ཚང་བསྡོམས་ན་ཧེ་པ་ཊའི་ཊིས་B དང་C གི་འདས་གྲོངས་འགྲོ་ཡ་ཅིག་རེད། དེ་ཧེ་པ་ཊའི་ཊིས་B དང་C དེ་འདས་གྲོངས་འགྲོ་ཡ་དེ་མང་ང་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་དེ་ཞུ་ཡ་ཡིན། ད་ཡང་ང་ཚོ་མང་པོ་ཅིག་ལ་དྲི་བ་སླེབས་ཀྱི་འདུག་ཕྱི་ནས་དྲི་བ་སླེབས་ཀྱི་འདུག་རང་ཚོ་བོད་པ་ནང་ལོགས་ལ་ཧེ་པ་ཊའི་ཊིས་B མང་པོ་ག་འདྲས་འདུག་ཨེམ་ཆི་འདི་ཚོ་གི་སྐད་ཆ་དྲི་མཁན་ཡོད་རེད། ནད་པ་གི་སྐད་ཆ་རྒྱ་གར་མི་ཚོ་གང་གི་དྲི་བ་འདི་ང་ཚོ་ག་རེ་ལན་རྒྱག་དགོས་རེད་ལབ་ན། ང་ཚོ་ས་ཆ་འདི་བོད་འདི་མོང་གོ་ལི་ཡ་དང་ར་ཤི་ཡ་དང་འདི་highly endemic area རེད་དོ། འདི་ང་ཚོ་རྒྱུད་པ་ནང་ལོགས་རེད། རྒྱུད་པ་ནས་རྒྱུད་པ་ནས་སླེབས་རྒྱུ་རེད་མ་གཏོགས་ཡང་ཅིག་གཞན་པ་བརྒྱུད་ནས་སླེབས་རྒྱུ་མ་རེད། ཅེས་རྒྱུད་པ་ནས་mother to infant ལ་ནང་མི་ནང་མི་སླེབས་རྒྱུ་འདྲ་བོ་ཅིག་ཆགས། ག་ཚད་བོད་འདི་ཨེན་ཌེ་མིག་རེད་དོ། བརྒྱ་ཆ་བོད་དང་མོང་གོ་ལི་ཡ་དང་རྒྱ་མི་གི་ས་ཆ་འདི་8%་ལས་མང་ང་འདུག་བ། མི་100་ནས་མི་8་ལ་ཧེ་པ་ཊའི་ཊིས་B གི་ཨེན་ཊི་ཇེན་འདི་རིགས་རྒྱུད་ནས་འདུག་བ། འདི་ཡིན་པ་སོང་ཙང་འདི་མང་ཤོས་འདི་ཆགས་ཡོད་ས་རེད། ཨ་ནི་ཡང་ང་ཚོར་དམིགས་བསལ་གྱི་ག་རེ་འདུག་ལབ་ན། རྒྱ་མི་གིས་ད་ལྟ་ཉམས་ཞིབ་བྱས་བཞག་བོད་ལ་རེད་བ། ཧེ་པ་ཊའི་ཊིས་B ནང་ལོགས་ལ་ཇི་ནོ་ཊའིབ་ཡོད་རེད། ཡང་དབྱེ་བ་A B C D E ལབ་ནས། ང་ཚོ་གི་རིགས་ལ་ཇི་ནོ་ཊའིབ་C དང་B དེ་མང་ང་འདུག་འདི་གི་ཇི་ནོ་ཊའིབ་གི་འདི་གི་དབྱེ་བ་འདི་གི་more aggressive འགོ་ཡ་ལས་སླ། ཨ་ནི་དམིགས་བསལ་གྱི་ཀེན་སར་ཆགས་ཡ་ལས་སླ་ཡོད་ས་རེད། འདི་ཡིན་པ་སོང་ཙང་འདི་ཡང་དམིགས་བསལ་གྱི་ང་ཚོ་བོད་པ་ནང་ལོགས་ལ་G དང་C དེ་དགོངས་དག་C དང་D དེ་ང་རང་ཚོ་ནང་ལོགས་ལ་འདི་མང་རུ་ཆགས་བསྡད་ཡོད་ས་རེད། དེ་འདི་ཅིག་ཞུ་ཡ་ཡིན། ཨ་ནི་གཞན་པ་ད་ད་རང་རེད་ཤག་རེད་བ། ཨ་ནི་དམིགས་བསལ་གྱི་དྲི་བ་དེ་འདྲ་ཡོད་ན་ཨ་ནི་གསུང་རོགས་བྱེད་ཞུ་ཡ། དྲི་བ་ག་འདྲ་ཞིག་ཡོད་ནའང་གསུང་རོགས་བྱེད། ང་རང་གིས་ལན་རྒྱག་ཡ་གི་ཐབས་ཤེས་གནང་གི་ཡིན་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ད་དུས་ཚོད་ཞེ་དྲག་ཡོད་ཀྱི་མ་རེད། ལགས་འོང་ལགས། དགོངས་དག་མཚམས་སྦྱོར་ལ་ང་འདི་དམིགས་བསལ་པ་ཝར་པོའིན་ཊི་གྲ་སྒྲིག་བྱེད་ཡ་ཞིག་མ་སོང་ནི། པ་ཝར་པོའིན་ཊི་གྲ་སྒྲིག་བྱས་ན་ཡང་དུས་ཚོད་ཞེ་པོ་ཅིག་འགོར་གྱི་རེད་དྲན། ལགས་སོ་ལགས་སོ། ལགས་ལགས། ལགས་འོང་ལགས། ཨ་ནི་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་། འགྲོ་དེ་ཅོར་ཐོན་འདྲ་ཞིག་ལ་ད་ལྟ། ཨ་ནི་མཚམས་སྦྱོར་ལ་ངས་འདི་ཅིག་ཞུ་དགོས་དྲན་སོང་། ད་ལྟ་ཨེམ་ཆི་ཚང་མ་གིས་ད་LFT ཞིག་ལབ་ཀྱི་འདུག liver function test དེའི་ཐོག་ལ་ངས་འགྲེལ་བཤད་ཁྱུག་ཞིག་བསྐྱོན་ན་རེད་བ། ལགས་སོ། ད་liver function ནང་ལོགས་ལ་དངོས་གནས་ཁོ་རང་liver གི་ཕང་ཤན་དེ་ག་རེ་རེད། ང་ཚོ་ཨོར་གན་ནང་ལོགས་ནས་liver དེ་most versatile ང་རང་གི་favorite organ དེ་liver རེད་ད། liver མིན་དངོས་གནས་ཉམ་ཆུང་ཆུང་ཁུ་སིམ་པོ་ད་ག་ལ་ད་ག་རེ་ལས་ཀ་ག་རེ་བསྐོས་ན་ཁོ་བྱེད་ཤག་ཤག་རེད་བ། དཀའ་ངལ་ག་གེ་མེད། སྐད་ག་གེ་གི་liver གི་ང་ཚོ་ཕང་ཤན་400་ལས་ལྷག་ཡོད་ཞུ་དགོས་རེད་བ། liver གི་ཕང་ཤན་བྱེད་ཡ་ད་གལ་ཆེ་ཤོས་དེ་metabolism རེད་བ། ཁ་ལག་ཚོ་ཀི་ཅིན་འདྲ་བོ་ཅིག་རེད། པྲོ་སེ་སི་ཁ་ལག་ཚོ་པྲོ་སེ་སི་བྱེད་ཡ་དེ། གུ་ལུ་ཀོ་སི་མར་སི་ཊོ་རེཇ་བྱེད་ཡ། ཨ་ནི་པྲོ་སེ་སི་བྱེད་ཡ། ཨ་ནི་སིན་ཐེ་སིས་བྱེད་ཡ། ཁ་ལག་ཚོ་བཟོ་ཡ། པྲོ་ཊིན་དང་ཨ་མི་ནོ་ཨེ་སིཌ་ཚོ་བཟོ་ཡ། ཨ་ནི་དམིགས་བསལ་གྱི་ད་ལྟ་platelets དང་coagulation factors ཚོ་བཟོ་ཡ། ཨལ་བུ་མིན་ཚོ་བཟོ་ཡ། ད་སྤྱིར་བཏང་ང་ཚོ་མཆིན་པ་གི་བྱེད་མཆིན་པ་དེ་ལས་ཀ་ག་རེ་བྱེད་དགོས་རེད། ཧར་ཊི་ལས་ཀ་ག་རེ་བྱེད་དགོས་ལ་པམ་རྒྱག་དགོས་ལ་ར། མཆིན་པ་གི་ལས་ཀ་ག་རེ་རེད་ལབ་ན་ང་ཚོ་ག་རེ་ལབ་ན་ཀི་ཅིན་རེད་ལབ་རེད། གཟུགས་པོ་ནང་ལོགས་ཀྱི་ཀི་ཅིན། ཐབ་ཚང་འདྲ་བོ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན་རེད་བ། དེ་གཅིག་རེད་ཤག liver function ནང་ལོགས་ནས་ད་ལྟ་liver function bilirubin, ALT, AST, GTT, alkaline phosphatase ལབ་ནས་མང་པོ་ཡོད་རེད་བ། དེ་ནང་ལོགས་ཨལ་བུ་མིན་ད་liver དངོས་གནས་liver གི་ཕང་ཤན་གི་ག་རེ་གི་སྟོན་གི་རེད་ལབ་ན་རེད་བ། ཨལ་བུ་མིན་དེ་གི། པི་ལེ་ཊི་ལེཊ་དེ་གི་INR ལབ་ཡོད་རེད་ང་ཚོ། coagulation factor bilirubin འདི་གསུམ་དེ་རེད་བ། liver function དངོས་གནས་རེད་ད། liver function liver གི་ཕང་ཤན་ག་རེ་བྱེད་ཀྱི་ཡོད་མེད་དེ་འདི་ལ་རག་ལས་ཀྱི་རེད། འདི་གསུམ་ལྟ་གི་རེད། ཁ་ཤས་ལ་ར་སི་རོ་སིས་ཆགས་ནས་ALT དེ་ཚོ་ནོར་མལ་ཡིན་པ། ཨེན་ཛའིམ་དེ་ཚོ་ནོར་མལ་ཡིན་པ་ཡོང་གི་ཡོད་རེད། ག་རེ་བྱས་ན་འདི་ཨེན་ཛའིམ་མ་གཏོགས་liver function དངོས་གནས་རི་ཕི་ལེཀ་བྱེད་ཀྱི་མ་རེད། ད་ALT དང་ཧེ་པ་ཊའི་ཊིས་B ལ་ལྟ་ཡ་དེ་དམིགས་བསལ་གྱི་ALT ཞིག་ལྟ་གི་འདུག་འདི་ཨེན་ཛའིམ་རང་རེད། ཨེན་ཛའིམ་འདི་liver གི་སེལ་ནང་ལ་བསྡད་ཀྱི་ཡོད་རེད། ཨེན་སེལ་འདི་ཌི་སི་ཊྲོའི་ཆགས་བསྡད་དུས་ཨིན་ཕི་ལེ་མེ་ཤན་གྱི་ཁོ་འཕྲོ་བརླག་འགྲོ་འདུག་ཨེན་ཁྲག་ནང་ལ་རྒྱུག་འགྲོ། ཨེན་ང་ཚོ་ཁྲག་ནས་ཧ་གོ་བ་བྱེད་དགོས་རེད། དེ་ཡིན་པ་ཚོ་liver function དངོས་གནས་ག་རེ་སྟོན་དགོས་ལབ་ན་ཁྲག་གི་ཨལ་བུ་མིན་དང་INR, PT-INR ལབ་ཡ་ཅིག་ཡོད་རེད། coagulation factors དེ་དང་ཨ་ནི་བི་ལི་རུ་བིན་གྱིས་སྟོན་གྱི་ཡོད་རེད་ཞུ་ཡིན། གཞན་པ་ཚང་མ་ཨེན་ཛམ་རེད་རང་ཨེན་ཛམ་རང་རེད། ཨ་ནི་ཨོར་གན་གཞན་པ་ལ་ཡང་དེ་ཨོར་གན་གཞན་པ་ལ་ཌེ་མེཇ་བྱུང་ན་དེ་ཚོ་མཐོ་རུ་འགྲོ་ཡ་ཅིག་རེད། དེ་འདི་ངས་ཅིག་ཀྱང་རང་ཚོ་ལ་ཐུགས་སུ་ཞུ་ན་དྲན་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་། ཨ་ནི་འདི་དྲི་བ་ག་རེ་འདྲ་བོ་ཞིག་ཡོད་ན་ང་ལ་བཀོད་རོགས་བྱེད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། འདི་ཨེམ་ཆི་བསོད་ནམས་ལགས་འདུག་ཨ་ནི་ཨེམ་ཆི་སྙན་གྲགས་ལགས་འདུག་ལགས་སོ། ཨ་ནི་ཨེམ་ཆི་རྡོ་རྗེ་ལགས་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ་ལགས། ཐུགས་རྗེ་ཆེ་གནང་། ལགས་སོ། ཨ་ནི་ད་ལྟ་ང་ཚོ་དྲི་བ་དྲིས་ལན་འདི་འདུག་ཟེར་ནས་འགོ་འཛུགས་ཞུ་གི་ཡིན། སྐར་མ་15་རིང་ལ། དེ་རྗེས་ལ་ད་ལྟ་ང་ཚོ་སྨན་རམས་པ་རྡོ་རྗེ་རབ་བརྟན་ལགས་འདུག་ཟེར་ནས་གསོ་བ་རིག་པའི་ཐོག་ནས་ད་ལྟ་མཆིན་ནད་དུག་ཐབས་སྐོར་ལ་འདུག་གསུང་བཤད་གནང་ཡ་རེད། ཨ་ནི་དུས་ཚོད་ཞེ་དྲག་མ་ལེན་པའི་ཐོག་ནས་ཨ་ནི་ད་ལྟ་བརྟག་དཔྱད་སྨན་པ་ད་ལྟ་མང་པོ་ཅིག་ཡོད་རེད། རྣམ་པ་ཚོ་ད་ལྟ་དངོས་སུ་བརྟག་དཔྱད་བྱེད་པའི་གི་བརྒྱུད་རིམ་ནང་ལོགས་ལ་ཡང་ཅིག་དཀའ་ངལ་དང་དོགས་འདྲི་དང་འོ་དེ་འདྲ་ཡོད་ན་ཨ་ནི་དྲི་བ་གང་མང་མང་གནང་རོགས་གནང་ཞུ་ཡིན། ཐུགས་རྗེ་ཆེ། ཨོ་ཨེམ་ཆི་ལགས་བཀྲ་ཤིས་བདེ་ལེགས། སྐད་གོ་གི་འདུག་ནའོ། ཨེམ་ཆི་ལགས་བཀྲ་ཤིས་བདེ་ལེགས། སེང་གེ། ནའོ། འདི་ནས་ཕྱག་མ་གཞི་ཡོད་རེད་ཨེམ་ཆི་ལགས། འགྲིག་ས་རེད་ད་ལྟ། ཨོ་ནའོ། དྲི་བ་དང་གཉིས་འདུག་ད་ལྟ་དེ་ཚོགས་ཆུང་མ་གསུང་རོགས་གནང་། ཨེམ་ཆི་ལགས་ང་དེ་དྲི་བ་ཅིག་ཞེ་དྲག་དོགས་པ་ཡིན། ཨ་ནི་ད་ལྟ་དེ་ང་ཚོ་ཧེབ་བི་གི་ད་ལྟ་ཁབ་རྒྱག་ཡ་དེ་མང་ཆེ་ལོ་5་ནང་ནས་རྒྱག་གི་འདུག་བ། ཁབ་སྔོན་འགོག་གི་ཁབ། སྔོན་འགོག་གི་ཁབ་དེ་བརྒྱབ་ནས་ལོ་5་ཚར་ཚར་བ་ཡིན་ན་ཨ་ནི་ལོ་5་གི་རྗེས་ལ་གལ་སྲིད་བརྟག་དཔྱད་བྱས་གལ་སྲིད་ཨན་ཊི་ཇེན་དེ་ད་དུང་མང་པོ་ཡོད་པ་ཡིན་ན་ཨ་ནི་ཁབ་རྒྱག་དགོས་ཡོད་ན་མེད་ན་ར། ཡང་ལོ་5་ཚར་ཟེར་ན་ཁ་ཤས་རྒྱག་དགོས་མ་རེད་ཟེར་འདུག་ཁ་ཤས་རྒྱག་དགོས་རེད་ཟེར་འདུག་གལ་སྲིད་དེ་ཡང་ག་འདྲས་ཡིན་ན་ཨེམ་ཆི་ལགས་ཀྱིས་དེ་གསལ་བཤད་ཞིག་གནང་རོགས་གནང་ཞུ་ཡིན། ལགས་སོ། ཨེམ་ཆི་ལགས་དེ་འདྲས་རེད། ད་ང་ཚོ་ལོ་5་རྗེས་ལ་བུ་སི་ཊར་ཌོ་སི་ཞིག་སྐྱོན་ཡ་ཅིག་ཡོད་རེད་བ། དེ་ང་ཚོ་དེང་སང་རི་ཀོ་མེན་ཌི་བྱེད་ཀྱི་ཡོད་མ་རེད། དེ་འདྲ་ཁབ་གསུམ་སྐྱོན་ན་འགྲིག་གི་རེད་ཞུ་ཡ་ཡིན། ཨ་ནི་ང་ཚོ་ཧེལ་ཁེར་ཝར་ཀར་ཡིན་པ་སོང་ཙང་ཁབ་གསུམ་སྐྱོན་ན་ཁབ་གསུམ་རྗེས་ལ་ང་ཚོ་ཟླ་བ་3་རྗེས་ལ་ཨན་ཊི་ཇེན་ཊེ་སི་ཊི་ཞིག་གནང་དང་། ཨན་ཊི་ཇེན་ཊེ་སི་ཊི་དེ་ཊའི་ཊར་དེ་གནང་དང་། Anti-HBs ཊའི་ཊར། ཊའི་ཊར་དེ་ལོ་ན་ཡང་བསྐྱར་ཁབ་ཅིག་ཁབ་སྐྱོན་ན་ཡག་པོ་ཡོད་རེད། གཞན་པ་དམིགས་བསལ་གྱི་ཡང་སེ་ཡང་སེ་བརྟག་དཔྱད་བྱེད་དགོས་དང་ལོ་5་ལ་ཁབ་སྐྱོན་དགོས་ཡ་ཡོད་མ་རེད། ད་དེ་དེང་སང་སྔོན་མ་སྔོན་མ་དང་པོ་དང་པོ་རྒྱག་གི་ཡོད་རེད། དེང་སང་ང་ཚོ་ལོ་5་ལ་བུ་སི་ཊར་ཌོ་སི་ཞིག་རྒྱག་གི་ཡོད་རེད། སུ་གཅིག་ལ་སྐྱོན་དགོས་ཡོད་མ་རེད་ཞུ་ཡ་ཡིན་ཨེམ་ཆི་ལགས། ལགས་འོང་ལགས། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་འོང་ལགས། ཧེ་ལོ་ཨེམ་ཆི་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཨེམ་ཆི་ལགས། ང་བརྟག་དཔྱད་སྨན་པ་ཅིག་ཡིན། དེ་ནས་ཨེམ་ཆི་ལགས་ཅིག་ཞུ་ཡས་ལ། ད་ལྟ་ཧེ་པ་ཊའི་ཊིས་དེ་ལ་ད་ལྟ་ང་ཚོ་གི་ཕྱི་ལུགས་ཀྱི་ངོས་ནས་ཟས་སྤྱོད་དེ་ག་རེ་བསྟེན་དགོས་རེད། ད་ལྟ་ང་ཚོ་ནད་པ་མང་པོ་ཅིག་ལ་ཅིག་ཐུག་འདུག་ང་ཚོ་སྨན་ད་བཏང་གི་ཡོད་རེད་ཀྱང་བོད་སྨན་ངོས་ནས་ཅིག་ཟས་སྤྱོད་དེ་དཀའ་ལས་ཁག་པོ་རུ་ཆགས་ཀྱི་འདུག་དེ་ནས་ཨེམ་ཆི་ལགས་ཟས་སྤྱོད་དེ་ག་རེ་བཏང་དགོས་རེད་ཅིག་གསུང་གནང་རོགས། ཐུགས་རྗེ་ཆེ། ཨེམ་ཆི་ལགས་དམིགས་བསལ་གྱི་རེད་བ་ཧེ་པ་ཊའི་ཊིས་རང་ཁོ་ཝའི་རལ་ཨིན་ཕེག་ཤན་ཅིག་ཡིན་པ་སོང་ཙང་ཧེ་པ་ཊའི་ཊིས་ཐད་ཀར་ཁོ་རང་ལ་རང་ལ་རེད་བ་དམིགས་བསལ་གྱི་ཁ་ལག་འཛེམ་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད། ཡིན་ནའི་ཧེ་པ་ཊའི་ཊིས་དེ་མཆིན་པ་གི་ན་ཚ་ཅིག་ཡིན་པ་ཅིག་མཆིན་པ་ལ་གནོད་མཁན་གྱི་རིགས་ཡོད་རེད་བ། འདི་གནང་ཡ་ཡོད་མ་རེད་ཞུ་ཡ་ཡིན། ཨལ་ཀོ་ཧོལ་ཨ་རག་མཆིན་པ་ལ་གནོད་ཀྱི་རེད་བ། ཧེ་པ་ཊའི་ཊིས་བི་ར་ཁོ་རང་ལ་གང་ཡང་གནོད་ཀྱི་མ་རེད་བ། ཝའི་རས་དེ་ལ། ཡིན་ན་ཡང་མཆིན་པ་ལ་གནོད་ཀྱི་ཡོད་པ་ཙང་འདི་ཨ་རག་རྩ་བ་ནས་མཆོད་ཡ་ཡོད་མ་རེད། ཐ་མག་མཆོད་ཡ་ཡོད་མ་རེད། ཐ་མག་གི་ཀེན་སར་གྱི་རིགས་དེ་ཡར་སྤར་གྱི་རེད་བ། འདི་བྱས་ཨ་ནི་གལ་ཆེ་ཤོས་དེ་ཝེཊ་དེ་ལོས་ཉུང་ཉུང་བཞག་དགོས་རེད། ཨའི་ཌལ་ཝེཊ་ལྗིད་ཁོག་འཕར་མ་བཅུག་ཡ་དེ། ཨ་ནི་ཀར་བོ་ཧའི་ཌེ་རེཊ་རིགས་དེ་མང་པོ་མཆོད་ན་རེད་བ། ཀར་བོ་ཧའི་ཌེ་རེཊ་ཨ་ཊ་དང་འབྲས་གྲོ་ཞིབ་རིགས་མང་ཆེ་ན་ཝེཊ་གེན་ཆགས་ཀྱི་རེད་བ། དེ་ཚོ་དེ་འདྲ་ཡིན་པ་ཙང་ཝེཊ་གེན་ཆགས་ན་ཡང་ཅིག་མཆིན་པ་ལ་ཡང་ཞག་རྩི་བསགས་ཡ་དང་ཨ་ནི་དམིགས་བསལ་གྱི་ཞག་རྩི་རིགས་ཡོད་རེད་བ། གླང་ཤ་ཨ་ནི་ཕག་ཤ་ཨ་ནི་ཅིག་ད་ཞག་རྩི་མང་པོ་ཕ་རའི་བྱེད་དགོས་འདུག་ཞག་རྩི་མང་པོ་བྱེད་ཚོ་ཡང་ཕེ་ཊི་ལི་ཝར་ཆགས་ཡོད་རེད། ཕེ་ཊི་ལི་ཝར་ཆགས་ན་ཡང་མཆིན་པ་ཁོ་རང་ལ་གནོད་ཡ་ཅིག་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་ཡང་སྨན་འདྲ་མི་འདྲ་ཟ་ཡ་ཅིག་ཡོད་རེད་བ། སྨན་འདྲ་མི་འདྲ་ཡང་མཆིན་པ་ལ་གནོད་མཁན་སྨན་རིགས་མང་པོ་ཞིག་ཡོད་རེད། པེ་ར་སི་ཊ་མོལ་ད་ཡང་མ་བྱེད་བོད་སྨན་ནང་ལོགས་ལ་ཡོད་ཀྱི་རེད། རྒྱ་སྨན་ནང་ལོགས་ལ་མཆིན་པ་ལ་གནོད་མཁན་སྨན་མང་པོ་དཔེ་ཡོད་རེད། དེ་ནས་ཡོང་པ་སོང་ཙང་མཆིན་པ་ལ་ཐད་ཀར་གནོད་མཁན་དེ་ཚོ་ཟས་བཅུད་འཛེམ་དགོས་རེད། གཞན་པ་དམིགས་བསལ་གྱི་ཧེ་པ་ཊའི་ཊིས་བི་ལ་འདི་གི་ཁ་ལག་གིས་གནོད་ཡོད་རེད་ལབ་ཡ་ཞིག་གང་ཡང་ཡོད་མ་རེད། ཨེམ་ཆི་ལགས། ལགས་འོང་ལགས། ཐུགས་རྗེ་གནང་། ཨོ་ལགས་སོ། ཐུགས་རྗེ་ཆེ་ཨེམ་ཆི་ལགས། ཨོ་ཨེམ་ཆི་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཨེམ་ཆི་ལགས། ཨེམ་ཆི་ལགས་འདི་གཅིག་བཀའ་འདྲི་ཞུ་དགོས་བསམ་སོང་རེད་བ། ང་ཚོ་ཧེ་པ་ཊའི་ཊིས་བི་ལ་རྒྱ་གར་ཌོག་ཊར་ཁ་ཤས་ཀྱིས་དེ་སྨན་ཟ་དགོས་རེད་ཟེར། ཁ་ཤས་ཟ་དགོས་ཀྱི་མི་འདུག་ད་ལྟ་ཟ་དགོས་ཀྱི་མི་འདུག་ཟེར། འདི་གི་ཚད་གཞི་དེ་ག་བ་ག་འདྲ་ཞིག་ཟིན་དགོས་ཡོད་ན་འདི་གཅིག་གསུང་རོགས་བྱེད་དེ། ལགས་འོང་ལགས། ད་འདི་ཨེམ་ཆི་ལགས་ད་ལྟ་གོང་དུ་ཞུ་བ་ནང་བཞིན་རེད། ཧེ་པ་ཊའི་ཊིས་བི་འདི་ལ་མཆིན་པ་ལ་གཉན་ཁ་འབུ་ནད་འབུ་འདི་གིས་མཆིན་པ་ལ་གཉན་ཁ་གནོད་སྐྱེལ་གྱི་ཡོད་ན་ཨ་ནི་སྨན་བཏང་དགོས་རེད། ད་གནོད་སྐྱེལ་གྱི་ཡོད་མེད་ག་འདྲས་ལྟ་དགོས་ལབ་ན། ང་ཚོ་ལི་ཝར་ཕང་ཤན་མཆིན་པ་གི་བྱེད་ལས་དེ་ག་འདྲས་འདུག་ལབ་ཡ་དེ་ནང་ལོགས་ལ་དམིགས་བསལ་གྱི་ཨེན་ཛైམ་ཞིག་ལྟ་ཡོད། ALT ལབ་ཡ་ཞིག་རེད། ལི་ཝར་ཕང་ཤན། ལི་ཝར་ཕང་ཤན་དེ་མཐོ་པོ་ཡོད་ན་ཚད་མཐོ་པོ་ཡོད་ན་མཆིན་པ་དེ་ལ་ནད་འབུ་དེ་གིས་གནོད་སྐྱེལ་བ་སྟོན་གྱི་ཡོད་རེད། འདི་གཅིག་བྱས་ར་ཨེམ་ཆི་ལགས། གཉིས་པ་དེ་ཨལ་ཊ་སའུན་ཌི་ལྟ་བྱས་བྱས་མཆིན་པ་དེ་ཚོ་མཁྲེགས་པོ་ཆགས། ཕའི་བོ་སི་ཀེན་ཆགས་ཏེ་ནད་འབུ་དེ་གིས་གནོད་སྐྱེལ་བྱས་ག་ལེ་ག་ལེ་ཁོ་ལ་གཉན་ཁ་དེ་རྙིང་པ་ཆགས་བྱས་མཆིན་པ་དེ་མཁྲེགས་པོ་ཨེན་སི་རོ་སིས་ཆགས་དེ་འདྲས་བྱེད་དགོས་ན་ར་བ་ཨ་ནི་ ཡང་སྨན་བཏང་དགོས་ཡ་ཆགས་བསྡད་ཡོད་རེད་ཨེམ་ཆི་ལགས། ཨ་ནི་གསུམ་པ་དེ་ད་ལྟ་སོ་སོ་ནང་མི་ནང་ལ་ཧེ་པ་ཊའི་ཊིས་བི་དང་འབྲེལ་བ་ཡོད་པ་ཀེན་སར་ཆགས་ཡོད་ན་ཨ་ནི་སྨན་བཏང་དགོས་ཡ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། མཆིན་པ་ལ་གཉན་ཁ་ཡོད་པ་དང་ཨ་ནི་མཉམ་དུ་ལ་འབུ་གི་གྲངས་ཀ་དེ་མཐོ་པོ། ད་ང་ཚོ་འབུ་གི་གྲངས་ཀ་མཐོ་པོ་དེ་ག་ཚོད་བཞག་ཡོད་རེད་ན་ཚད་2000་mL་ཁྲག་mL་1་ནང་ལོགས་ལ་2000་ཚད་2000་ལས་གང་ལ་ཡོད་ན་རེད་བ། དེ་མཐོ་པོ་འདྲ་བོ་བརྩི་ཡོད་རེད། སྔོན་མ་འདྲ་བོ་20000་བརྩི་ཡོད་རེད། དེང་སང་2000་འདྲ་བོ་བརྩི་ཡོད་རེད། ནད་འབུ་དེ་མཐོ་པོ་ཡོད་པ་བྱས་2000་ལས་གང་ལ་ཡོད་པ་བྱས། མཆིན་པ་ལ་གཉན་ཁ་ཡོད་ན། མཆིན་པ་དེ་མཁྲེགས་པོ་ཡོད་ན། མཆིན་པ་ལ་ནད་འབུ་དེ་གིས་གནོད་སྐྱེལ་གྱི་ཡོད་ན་ཨེམ་ཆི་ལགས་ཨ་ནི་སྨན་བཏང་དགོས་རེད། གཞན་པ་སྨན་བཏང་དགོས་ཡོད་མ་རེད་ཞུ་ཡ་ཡིན། ད་མཆིན་པ་ལ་གནོད་སྐྱེལ་དེ་བརྒྱ་ཆ་དེ་ག་ཚོད་ཆགས་འདུག་ད་20་ནས་30་བར་ལ་ཆགས་འདུག་ཞུ་ཡ་ཡིན། བོད་པ་ནང་ལོགས་ལ་དེ་མང་བ་འདྲ་བོ་ཅིག་ཆགས་ཀྱི་འདུག་ལགས་འོང་ལགས། ཨེམ་ཆི་ལགས་འདི་འདྲ་འདྲ་བོ་ཅིག་རེད་ཤག་ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཌོག་ཊར་ལགས་ང་དྲི་བ་ཅིག་ཡོད། ཌོག་ཊར་ལགས་དེ་ཁོ་རོ་ནིག་ཧེབ་བི་སྐབས་སུ་ཨ་ནི་ད་ཧེ་པ་ཊའི་ཊིས་བི་ཨིན་ཕེག་ཤས་རེད། ཡིན་ན་ཡང་གཉན་ཁ་འདྲ་བོ་ག་རེ་སྐུ་ཆི་མེད་རེད། ཨ་ནི་དེ་དུས་སྐབས་སུ་ཁྱེད་རང་གིས་གསོ་བ་རིག་པ་སྨན་དེ་ཚོ་ཟ་ཡ་གི་རེ་ཀོ་མེན་ཌེ་ཤན་བྱེད་ཀྱི་ཡོད་ན་མེད་ན། ཐུགས་རྗེ་ཆེ། དོན་འདྲ་ཞིག་ལ་མིའུ་ཊི་ཆགས་ཤག་ད་འདི་ག་ལ་དམིགས་བསལ་གྱི་ང་རེ་ཀོ་མེན་ཌི་དམིགས་བསལ་གྱི་རེ་ཀོ་མེན་ཌི་པར་སོ་ནལ་ལི་རེ་ཀོ་མེན་ཌི་གི་ཨེག་སི་པི་རི་ཡེན་སི་དེ་འདྲ་གང་མེད། ཨ་ནི་འདི་མ་སོང་ཙང་དམིགས་བསལ་གྱི་དེ་འདྲའི་རེ་ཀོ་མེན་ཌི་གནང་གི་མེད་ཞུ་ཡིན་ཨེམ་ཆི་ལགས། ལགས་འོང་ལགས། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་འོང་ལགས། ཌོག་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཌོག་ལགས་ཡི་ཐང་ལ་ཀེ་སི་733་ད་དོ་ད་ལྟ་བར་དུ། ལགས། 733 cases 33 hepatitis ལགས་ལགས། B positive ད་རེད་པ། ལགས་ལགས། འོ་དེ་ནང་ལ་དེ་ཧེབ་ཨེ་གི་ཝེག་སི་ནེ་ཤན་ག་ཚོད་ག་ཚོད་རྒྱག་ཡོད་ན་དེ་ནང་ལ་པ་ལས་ཧེ་པ་ཊའི་ཊིས་བི་དང་ཨི་གི་རེ་ཀོ་མེན་ཌེ་ཤན་ཡོད་ན། ཨེམ་ཆི་ལགས་དེ་འདྲས་རེད། ད་ནང་ང་ཚོ་ཨ་ནི་དེ་ཧེ་པ་ཊའི་ཊིས་པལ་མོ་ནེ་རི་ཧེ་པ་ཊའི་ཊིས་སྐོར་ལ་དེ་ལབ་ཤེས་ན་ཌོག་ལགས། ལགས། ད་ན་མིང་ང་ད་ན་མིང་ང་། ལགས་ལགས། འགོ་ཚུགས། ག་རེ་ཐོག་ལ་ལབ་ཤེས་ན། ད་ལྟ་བར་ཌོག་ལགས་ འགོ་ཚུགས་འགོ་ཚུགས། 733 cases ཡ། སོ་འདི་ནང་ལོགས་ལ་ཧེབ་ཨེ་ཝེག་སི་ནེ་ཊེཌ་ག་ཚོད་ཡོད་ན། ཧེབ་ཨེ་ཝེག་སི་ནེ་ཊེཌ། ཨོ་ལགས་སོ་ལགས་སོ། ཌོག་ལགས་ང་ཚོ་ཧེབ་ཨེ་པལ་མོ་ནེ་རི་ཧེ་པ་ཊའི་ཊིས་སྐོར་ལ་ཏིས་ལབ་ཤེས་ན། པལ་མོ་ནེ་རི་ཧེ་པ་ཊའི་ཊིས་ལགས་སོ་ལགས་སོ། དེ་འདྲ་རེད། ད་ལྟ་ང་ཚོ་ཌོག་ལགས་ཧེ་པ་ཊའི་ཊིས་ཨེ་ང་ཚོ་སི་ཀི་རིན་གང་བྱེད་ཀྱི་མེད། ག་ཅི་ན་བྱེད་མེད་རྒྱུ་མཚན་ག་ཅི་ན་ཨེ་ཁིའུ་ཊི་ཡིན་པ་བྱས། ཨེ་ཁིའུ་ཊི་ཡིན་པ་དེ་ལམ་སང་ཧ་གོ་གི་འདུག་ཁོ་ཇོན་ཌིས་ནས་པི་རི་ཛེན་ཊི་བྱེད་ཀྱི་འདུག་མང་ཆེ་ཆེ། ཨ་ནི་དམིགས་བསལ་ང་ཚོ་ཧེ་པ་ཊའི་ཊིས་ཨེ་དེ་ཝེག་སི་ནེ་ཤན་བྱེད་འོ་ང་ཚོ་དམིགས་བསལ་ཌོ་ཀུ་མེན་ཊི་བྱེད་མེད་བརྟག་དཔྱད་བྱེད་ཀྱི་མེད། ཝེག་སི་ནེ་ཤན་གྱི་དེ་གནང་གི་མེད་ཞུ་ཡ་ཡིན་རེད་བ། དེ་གཅིག་རེད་ཤག་ཨ་ནི་ད་ལྟ་གཞན་པ་དེ་ཧེ་པ་ཊའི་ཊིས་ཕུ་ལ་མི་ནན་ཧེ་པ་ཊའི་ཊིས་དེ་འདི་འདྲ་རེད་བ་ཨེམ་ཆི་ལགས། ཧེ་པ་ཊའི་ཊིས་བི་ལ་1 to2% མ་གཏོགས་ཡོང་གི་མི་འདུག་དེ། ཨ་ནི་ཧེ་པ་ཊའི་ཊིས་ཨེ་ལ་ད་ག་རང་རེད། ཕུ་ལ་མི་ནན་ཧེ་པ་ཊའི་ཊིས་ལབ་ན་ག་རེ་ལབ་ན་ very aggressive, very acute hepatitis C, liver failure ལམ་སང་ཆགས་འགྲོ་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཨེ་ཁིའུ་ཊི་ད་རེས་ང་ལ་ཧེ་པ་ཊའི་ཊིས་འགོས་ཡོད་ན་ད་རེས་ཧེ་པ་ཊའི་ཊིས་བི་ཡིན་ན་ཨེ་ཡིན་ན་རེད། སི་ཡིན་ན་རེད། ཌི་ཡིན་ན་རེད། ག་རེ་འགོས་ཡོད་ན་རེད་བ། ལམ་སང་ཁོ་པོ་རོ་གྷི་རེ་སི་བྱས་ནས་ལི་ཝར་ཕེ་ལི་ཡར་ནང་ཆགས་འགྲོ་ན་དེ་འདྲའི་ཅིག་ལ་ཕུ་ལ་མི་ནན་ཧེ་པ་ཊའི་ཊིས་ཆགས་ཀྱི་ཡོད་རེད། འདི་ཡང་ཨེ་ཁིའུ་ཊི་ལ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ཡིན་ན་ཡང་ཨེ་ཁིའུ་ཊི་ཨོན་ཁོ་རོ་ནིག་ཆགས་སྲིད་པ་རེད། ཡིན་ན་མང་ཆེ་ཡང་ཁོ་རང་ཁོ་རང་དྲག་འགྲོ་འདུག་ང་ཚོ་བི་ལི་རུ་བིན་30 40་བྱས་པ་དེ་འདྲའི་ཨེམ་ཆི་ལགས་མཐོང་སོང་དེ་ལ། དེ་སླེབས་པ་དེ་ནས་ཁོ་རང་བཞིན་གྱིས་ཨེན་ཊི་བྷའི་རལ་འགོ་ཚུགས་དེ་འདྲ་བྱས་ན་ར་དྲག་འགྲོ་འདུག་ཨ་ནི་ཡིན་པ་དེ་ཧེ་པ་ཊའི་ཊིས་བི་ཡིན་ན་ངེས་པར་དུ་ཕུ་ལ་མི་ནན་ཧེ་པ་ཊའི་ཊིས་བི་ཡིན་ན་ངེས་པར་དུ་ཨེན་ཊི་བྷའི་རལ་ཧའི་ཌོ་སི་ཨེན་ཊི་ཀར་བི་1་མི་ལི་གྷི་རམ་ནམ་རྒྱུན་དེ་འདྲ་འགོ་བཙུགས་འདུག་ཞུ་ཡ་ཡིན། ཨ་ནི་དེ་མཉམ་དུ་ལ་ཨ་ནི་ཧེ་པ་ཊའི་ཊིས་བི་ཨེ་སི་ཌི་ཆ་ཚང་ལྟ་དགོས་རེད། ཌི་འདི་རེད་བ་ནམ་རྒྱུན་ང་ཚོ་ལྟ་གི་མེད། ང་ཚོ་སི་ཀི་རིན་སི་ད་ཆ་ཚང་ལ་ལྟ་དགོས། ཆ་ཚང་ལ་སི་ཀི་རིན་བྱེད་དགོས་རེད། ཧེ་པ་ཊའི་ཊིས་བི་ཡོད་ན་ཡིན་གཅིག་མིན་གཅིག་སི་ཡོད་མེད་ལྟ་དགོས་རེད། ཨེཆ་ཨའི་ཝི་ཡོད་མེད་ལྟ་དགོས་རེད། ཁོ་འདི་ད་ཆ་ཚང་ལ་ལྟ་དགོས་ཡ་ཆེ། ཌི་ཡོད་མེད་དེ་ག་དུས་ལྟ་དགོས་འདུག་ལབ་ན་ཨེམ་ཆི་ལགས་མང་ཚོགས་སྤྱིར་བཏང་ཨེ་ཁིའུ་ཊི་ཡིན་འདུག་ག་ལ། ཧེ་པ་ཊའི་ཊིས་ཨེ་བི་དེ་ཨེ་ཁིའུ་ཊི་ཆགས་འདུག་ལ། ང་ཚོ་ཧེ་པ་ཊའི་ཊིས་ཌི་དེ་རུལ་ཨའུཊ་གནང་དགོས། གཞན་པ་དམིགས་བསལ་རུ་ཊིན་ལི་གནང་གི་མེད་ཞུ་ཡ་ཨེམ་ཆི་ལགས། ལགས་འོང་ལགས། ད་ཅིག་རོབ་ཞུས་ན་དེ་འདྲ་རོབ་ཞུས། ཨོ་ཨེམ་ཆི་ལགས་ཡང་བསྐྱར་དྲི་བ་ཅིག་ཞུ་ཆོག་པ་བྱས། དེ་ནས་ད་ལྟ་ང་ཚོ་ཧེ་པ་ཊའི་ཊིས་ཨེ་བི་སི་དེ་ནས་ཌི་འདྲ་དེ་འདྲ་འདྲ་ཆགས་འདུག་ང་ཚོ་གི་བི་དེ་ནམ་རྒྱུན་དུས་རྒྱུན་དུ་འགྲེལ་བཤད་མང་པོ་ཞིག་བརྒྱབ་བསྡད་དགོས་རེད། དེ་ང་ཡང་མང་པོ་གོ་མྱོང་། དེ་ནས་ད་ཡང་ཅིག་རང་ལ་སི་དེ་དེ་འདྲ་ཟེར་ན་ཉེན་ཁ་ཆེན་པོ་རེད། ཀེན་སར་དང་གཅིག་པ་རེད། དེ་འདྲ་འདྲ་མང་པོ་གོ་མྱོང་། ད་དེ་ཚོ་ཚད་ལྡན་བསྡད་ཀྱི་ཡོད་བསྡད་ཀྱི་མེད་དེ་ཤེས་མ་སོང་། ཡིན་ནའི་ཨེམ་ཆི་ལགས་ད་མདོར་བསྡུས་ཅིག་ཨེ་བི་སི་ཌི་སྐོར་ལ་མདོར་བསྡུས་ཅིག་གསུང་རོགས་གནང་དང་། ཨེམ་ཆི་ལགས་དེ་འདྲ་རེད། ཨེ་དང་ A དང་D དེ། A དང་D ཅིག་ཡོད་རེད་བ། A དང་D དང་E དེ་ཚོ་འདྲ་བོ་འདྲ་བོ་ཡོད་རེད། ཁོང་ཚོ་རེད་བ་ཁོ་རོ་ནིག་ཆགས་ཀྱི་ཡོད་མ་རེད། ན་ན་རེད་བ། A དང་E དེ་དགོངས་དག་A དང་E དེ་རེད་བ། ན་ན་རེད་བ་ཁོ་རོ་ནིག་ཆགས་ཀྱི་ཡོད་མ་རེད། ཁོ་ད་རིང་ན་ཨ་ནི་ག་ལེ་ག་ལེ་ཁོ་མར་དྲག་འགྲོ་གི་རེད། དེ་ཆུ་དང་དེ་འདྲའི་བརྒྱུད་ནས་སླེབས་འདུག་ཨ་ཨེམ་ཆི་ལགས། དེ་གཅིག་རེད། C དང་B གཉིས་འདྲ་བོ་ཞེ་པོ་རེད། B དང་C གཉིས་ཁོ་ན། རྗེས་ལ་ཁོ་རོ་ནིག་ཆགས། གཟུགས་པོ་ནང་ལ་ཟླ་བ་6་ལས་མང་བ་བསྡད་དགོས་ན་ནད་འབུ་དེ་གཟུགས་པོ་ནང་ལོགས་ལ་ཨ་ནི་ཁོ་རོ་ནིག་ཞུ་དགོས་རེད་བ། དེ་ཁོ་རོ་ནིག་ཆགས་ནས་ཨ་ནི་ཕའི་བྲོ་སིས། སི་རོ་སིས། ཧེ་པ་ཊོ་ལི་ཝར་ཀེན་སར། དེ་གཉིས་ཆ་མཉམ་དུ་ད་ཧེ་པ་ཊའི་ཊིས་B དང་C འགྲོ་སྟངས་གཅིག་པ་གཅིག་རྐྱང་རེད། ཡིན་ན་བྷའི་རས་དེ་རོགས་རེད། ད་ལྟ་བྷའི་རས་དེ་ཧེ་པ་ཊའི་ཊིས་B་གི་བྷའི་རས་དེ་DNA་བྷའི་རས་ཡིན་པ་གཅིག་ཧེ་པ་ཊའི་ཊིས་C་གི་བྷའི་རས་དེ་ད་ལྟ་RNA་བྷའི་རས། HIV་བྷའི་རས་འདྲ་བོ་འདྲ་བོ་ད་མ་རེད་དེ། RNA་བྷའི་རས་ཆགས་འདུག་རེད། ཡིན་ནའི་ཁོང་ཚོ་ན་སྟངས་ན་ཚ་བཟོ་སྟངས་ཅིག་ར་འདྲ་བོ་ཡོད་རེད། ཨེམ་ཆི་ལགས། དང་པོ་མཆིན་པ་ལ་གཉན་ཁ་ཐེབས་ཀྱི་ཡོད་རེད། ཧེ་པ་ཊའི་ཊིས་ཆགས་ཀྱི་ཡོད་རེད། ཧེ་པ་ཊའི་ཊིས་ཆགས་ཀྱི་རེད། དེ་རྗེས་ལ་ཕའི་བྲོ་སིས་ཆགས་ཀྱི་ཡོད་རེད། དེ་རྗེས་ལ་སི་རོ་སིས་ཆགས་ཀྱི་ཡོད་རེད། དེ་རྗེས་ལ་ལི་ཝར་ཀེན་སར་ཆགས་ཀྱི་ཡོད་རེད། གཉིས་ཆར་ན་སྟངས་ལ་ཅིག་འགྲོ་སྟངས་ཅིག་ཡོད་རེད། གཅིག་པ་གཅིག་རྐྱང་རེད། ཡིན་ནའི་ཁོ་བྷའི་རས་དེ་ཏིས་ལོགས་ཀ་རེད་ཞུ་ཡ། ཡིན་ནའི་ཧེ་པ་ཊའི་ཊིས་C་ཏིས་ཅིག་ཨེ་གྷི་རེ་སིབ་ཚ་ཡོད་རེད་ཨེམ་ཆི་ལགས། ཡིན་ནའི་དེང་སང་ཡང་ཧེ་པ་ཊའི་ཊིས་B་དེ་ཨེ་གྷི་རེ་སིབ་ཚ་ཡོད་རེད། ཁོ་དམིགས་བསལ་གྱི་ཊ੍ರೀཊ་མེན་ཊི་ཡོད་མ་རེད། C་དེ་ལ་ཀིའོར་ཡོད་སོང་ཙང་ད་དེ་ད་གལ་ཆེ་ཤོས་དེ་གཉིས་རེད་ཤག་ཧེ་པ་ཊའི་ཊིས་B་དེ་ལ་ཝེག་སིན་ཡོད་པ་བྱས། ཀིའོར་མེད་པ་བྱས། ཊ੍ರೀཊ་མེན་ཊི་ཡོད་པ་བྱས། C་དེ་རེད་བ་ལ་ཀིའོར་ཡོད་པ་བྱས། ཝེག་སིན་མེད་པ་བྱས། ཡིན་ནའི་གཉིས་ད་ན་ཚ་ཆགས་སྟངས་མ་འགྲོ་སྟངས་འདྲ་བོ་ཅིག་ཡོད་རེད་བ། མཆིན་པ་ལ་གནོད་སྐྱེལ་སྟངས་ཅིག་ཡོད་རེད་བ། དེ་གཉིས་ཆ་འདྲ་བོ་འདྲ་བོ་རེད་ཞུ་ཡ་ཡིན། ཨེན་ཧེ་པ་ཊའི་ཊིས་C་ན་ནས་ངས་ཚང་མ་ལ་ལི་ཝར་ཀེན་སར་ཆགས་ཡོད་པ་ཁྱབ་ཀྱི་ཡོད་མ་རེད་ཞུ་ཡ་ཡིན། ཡང་ལི་ཝར་ཀེན་སར་ཆགས་ཡ་ཊ੍ರೀཊ་མེན་ཊི་མ་བྱས་ན་ཧེ་པ་ཊའི་ཊིས་B་ལས་ཏིས་ཅིག་ཨེ་གྷི་རེ་སིབ་ཆགས་ཉེན་ཁ་ཚ་བོ་འདྲ་བོ་ཅིག་ཧེ་པ་ཊའི་ཊིས་C་དེ་ཆགས་བསྡད་ཡོད་རེད་ཨེམ་ཆི་ལགས། ཨ་ནི་ཧེ་པ་ཊའི་ཊིས་A་དང་E་དང་དེ་ཚོ་དམིགས་བསལ་གྱི་ཉེན་ཁ་ཞེ་དྲག་ཡོད་མ་རེད། བོད་པ་སྤྱི་ཚོགས་ནང་ལ་མང་ཆེ་དྲག་ན་ནས་ཧ་ཁ་ཤས་ཁ་ཤས་ན་ནས་ཧ་ཡེ་གོ་བ་མ་རེད་ལགས། འདི་མ་1%་ཙམ་མ་གཏོགས་ཉེན་ཁ་མི་འདུག་བ། དེ་ལི་ཝར་ཕེ་ལར་ཆགས་ཡ་ལ་ཡིན་ནའི་ཉེན་ཁ་ཡོད་ད། དེ་ཡིན་པ་སོང་ཙང་D་འདི་ཡང་ཁོ་རང་ཁོ་རང་བསྡད་ཐུབ་ཀྱི་མ་རེད། ལོགས་ལོགས་ཧེ་པ་ཊའི་ཊིས་A་B་ཡོད་ན་རེད་བ། ཨ་ནི་B་དེ་མཉམ་དུ་ལ་D་སླེབས་ཀྱི་འདུག་མཚམས་མཚམས། དེ་ད་ཅིག་རོབ་ཞུས་ན་འདི་རེད་ཨེམ་ཆི་ལགས་ལགས་འོང་ལགས། མཆིན་པ་གི་ན་ཚ་ཚང་མ་འགྲོ་སྟངས་གཅིག་པ་རེད་ད། ན་སྟངས་གཅིག་པ་རེད། མཆིན་པ་གི་ན་སྟངས་ཨལ་ཀོ་དེ་ཧེ་པ་ཊའི་ཊིས་གི་ན་གི་ཡོད་ན་རེད། ཨ་རག་གི་ན་གི་ཡོད་ན་དེ་སྨན་གྱི་ན་གི་ཡོད་ན་འགྲོ་སྟངས་ཚང་མ་རེད། དང་པོ་ཧེ་པ་ཊའི་ཊིས་ཆགས་ཀྱི་རེད། གཉན་ཁ་ཆགས་ཀྱི་རེད། འདི་རྗེས་ལ་ཕའི་བྲོ་སིས་མཆིན་པ་མཁྲེགས་པོ་ཆགས་ཀྱི་རེད། མཆིན་པ་མཁྲེགས་པོ་ཆགས་ཙང་མཆིན་པ་འཕྲོ་བརླག་འགྲོ་གི་རེད། མཆིན་པ་འཕྲོ་བརླག་འགྲོ་ཙང་ཁ་ཤས་ལ་ཡང་ང་ཚོ་ཀེན་སར་ཆགས་ནས་དེ་འདྲ་ད་འགྲོ་སྟངས་དེ་སི་ཊེཇ་དེ་གཅིག་པ་གཅིག་རྐྱང་རེད། ན་ཚ་ག་འདྲའི་འདྲ་བོ་ཅིག་ཡིན་ནའི་དེ་ཚོ་ཆ་ཚང་ལ་ང་ཚོ་མཉམ་དུ་ལ་བསྡོམས་ན་ཚང་མ་ལ་ག་རེ་ལབ་དགོས་རེད། དེང་སང་CLD chronic liver disease ལབ་ནས་ཁོང་ཚོ་མཉམ་དུ་ལ་སྡོམ་ཅིག་རྒྱག་དགོས་རེད་ཞུ་ཡ་ཡིན། ལགས་འོང་ལགས། དེ་མང་དྲགས་སུ་ལན་དང་ཐུགས་རྗེ་གནང་ཨེམ་ཆི་ལགས། ཨོ་ལགས་སོ་ཐུགས་རྗེ་ཆེ། ལགས་སོ། དྲི་བ་ཡོད་ན་འདི་སྐར་མ་7་འདུག་དྲི་བ་གང་ལ་ཐུང་ཐུང་བཏང་རོགས་གནང་། སྐར་མ་7་ཙམ་ཅིག་འདུག་ཌོག་ལགས་དེ་ད་ལྟ་ཌོག་ལགས་ཀྱིས་ད་གིན་གསུངས་སོང་བ་དེ། ད་སི་རོ་སིས་ད་ཧེ་པ་ཊའི་ཊིས་B་གི་ནེག་སི་སི་ཀུ་ཝེལ་དེ་སི་རོ་སིས་ཨེ་ནི་ཀེན་སར་རེད་བ། ད་ང་ཚོ་བོད་པ་སྤྱི་ཚོགས་ནང་ལ་དེ་ཌེ་ཊ་ལ་ལི་ཝར་ཀེན་སར་དེ་མང་ཤོས་རོ་རེད་བ། ལགས་འོང་ལགས། ད་དེ་ད་ལྟ་སི་རོ་སིས་ཀྱི་ཌོག་ལགས་ཀོ་སི་གཉིས་པ་དེ་ཨལ་ཀོ་ཧོལ་རི་ལེ་ཊེཌ་རེད་ལབ་རེད་བ། ལགས་འོང་ལགས། ཌོག་ལགས་ད་དགོན་པ་ནང་གི་ཀེ་སི་ལྟ་དེ་རེད་བ། ཌེ་ཊ་དེ་ཌོག་ལགས་ག་འདྲ་རེད་ན་ནི། Can it be NASH? ཨལ་ཀོ་ཧོལ་འབྲེལ་བ་མེད། ཌོག་ལགས། ལགས་སོ་ལགས་སོ། ང་འདི་དགོན་པ་གཅིག་པུ་མ་རེད་ཨེམ་ཆི་ལགས། ད་ལྟ་ང་ཚོ་ནད་པ་763་དེ་ཆ་ཚང་མང་ཆེ་ཅིག་གི་ཀེམ་ཁག་ནས་རེད། ནད་པ་དེ་ལྟ་ཡ་དེ་ཆ་ཚང་ང་ད་ལྟ་ཨལ་ཀོ་ཧོལ་ནད་པ་སྤྱི་ཡོངས་ཀྱི་ཕལ་ཆེར་དགོན་པ་ནད་པ་ལས་ད་ཕལ་ཆེར་མི་སྐྱ་ནད་པ་ཕལ་ཆེར་མང་ལྟ་དགོས་ཀྱི་རེད། དེ་ལ་ནམ་རྒྱུན་OPD་ལ་ལགས་འོང་ལགས། དེ་ཡིན་པ་སོང་ཙང་ད་ཨལ་ཀོ་ཧོལ་རེ་རེ་རེད། ད་གྲྭ་པ་ནང་ལ་ཡོད་མ་རེད་དེ། མི་སྐྱ་ནང་ལ་ཨལ་ཀོ་ཧོལ་རང་ལ་ཧིས་ཊི་རི་རང་ལ་ཧ་གོ་བ་མང་ཆེ་རང་ཨལ་ཀོ་ཧོལ་རང་རེད་ཤག་ཨེམ་ཆི་ལགས། ལགས་འོང་ལགས། ནེ་ཤི་གི་རེད་བ། ནེ་ཤི་གི་ཕལ་ཆེར་ཀེ་སི་གཉིས་མ་གཏོགས་མཐོང་མ་སོང་། ད་ང་ཚོ་ལབ་དགོས་རེད། ཝེ་སི་ཊི་ལ་རེད་བ། ཨ་རི་དང་དེ་ཚོ་ཚང་མ་ལ་ད་ལྟ་leading cause of cirrhosis དེ་ནེ་ཤི་རེད། དེ་ཕེ་ཊི་ལི་ཝར་རེད་ལབ་དགོས་རེད། ཡིན་ན་ཡང་ང་བོད་པ་ནང་ལོགས་ལ་ཕེ་ཊི་ལི་ཝར་ཧང་སང་ཡག་གི་སི་ཊེ་ཇི་4་དེ་འདྲའི་སི་ཊེ་ཇི་ལི་ཝར་མཐོང་སོང་བ། ཡིན་ན་ཡང་སི་རོ་སིས་ཆགས་རྒྱུ་དཔེ་ཉུང་ཉུང་རེད། ད་དེ་ངས་ཨེགས་པི་ལེན་བྱེད་ཐུབ་ཀྱི་མི་འདུག་ཡིན་ན་ཡང་ཌའི་རེག་ལི་སི་རོ་སིས་ཡོད་པ་གཉིས་མཐོང་སོང་བ། ཨལ་ཀོ་ཧོལ་གྱི་ཧིས་ཊི་རི་མེད་པ་བྱས། ཕེ་ཊི་ལི་ཝར་གྱི་ཧིས་ཊི་རི་ཡོད་པ་བྱས། དེ་ང་རང་གི་in almost 15 years I think I haven't seen. So དེ་ཡིན་པ་སོང་ཙང་མང་ཆེ་དེ་ཨལ་ཀོ་ཧོལ་རང་རེད་ཤག་ཞུ་ཡ་ཡིན་ཨེམ་ཆི་ལགས། ལགས་འོང་ལགས། ཨ་ནི་སི་རོ་སིས་དེ་ཡིན་ནའི་ཧེ་པ་ཊའི་ཊིས་B་ནང་ལོགས་ལ་ར་ཧེ་པ་ཊའི་ Hepatocellular carcinoma liver cancer ཆགས་ཡ་ལ་ཡིན་གཅིག་མིན་གཅིག་སི་རོ་སིས་ཆགས་དགོས་ཡ་ཡོད་མ་རེད་ལབ་ཡ་ཡིན་རེད་བ། ཁ་ཤས་ལ་རེད་བ་སི་རོ་སིས་མེད་པ་ལ་hepatocellular carcinoma ཆགས་ཀྱི་འདུག་ལབ་འོང་ལ། དེ་ཡང་གཅིག་ཚང་མས་མཁྱེན་ན་ཡག་པོ་ཡོད་རེད། ཊུ་ཨིན་ཊེན་དེ་ཡིན་པ་སོང་ཙང་ཨལ་ཊ་སའུན་ཌི་གཅིག་ལ་ཨལ་ཊ་སའུན་ཌི་ལ་བལྟ་ཡ་ཅི་ཡང་ཡོད་མ་རེད། ད་ཨལ་ཊ་སའུན་ཌི་དེ་ནི་ནོར་མལ་རེད་འདུག་ལབ་ན་ལི་ཝར་དེ་ནོར་མལ་ཡིན་པ་ཁྱབ་ཀྱི་ཡོད་མ་རེད་ལབ་འོང་ལ། ཨལ་ཊ་སའུན་ཌི་དེ་ཧང་སང་གི་ཡག་པོ་ཡོད་རེད། ཡིན་ནའི་ཨལ་ཊ་སའུན་ཌི་ནོར་མལ་ཡིན་ན་རེད་བ་སི་རོ་སིས་མེད་པ་ཁྱབ་ཀྱི་ཡོད་མ་རེད་ལབ་འོང་ལ། དེ་ཡང་ཨེམ་ཆི་ལགས་མཁྱེན་དགོས་རེད། དེ་གཅིག་ཡང་ངས་དེ་ལ་འགྲེལ་བཤད་སྐྱོན་ན་ཞུ་ས། དེ་ཡིན་པ་སོང་ཙང་ང་ཚོ་ཕའི་བྷོ་སི་ཀེན་བྱེད་ཡ་གི་རྒྱུ་མཚན་གཙོ་བོ་དེ་འདི་རེད་བ། ཨལ་ཊ་སའུན་ཌི་གི་པིག་ཨབ་བྱེད་ཀྱི་མི་འདུག་མང་པོ་ཅིག་དེ་བྱས་ནས་ལི་ཝར་བྷའི་ཨོབ་སི་བྱེད་དགོས་རེད། སྔོན་མ་ནས་ནང་ལི་ཝར་བྷའི་ཨོབ་སི་བྱེད་དགོས། ད་དེང་སང་ལི་ཝར་བྷའི་ཨོབ་སི་མ་བྱེད་ཕའི་བྷོ་སི་ཀེན་རང་ཤུགས་སྐྱོན་དགོས་འདུག་བ་ལབ་འོང་ལ། དེ་ཡིན་པ་སོང་ཙང་ཨལ་ཊ་སའུན་ཌི་ནོར་མལ་ཡིན་ན་ལི་ཝར་ཕང་ཤན་ནོར་མལ་ཡིན་ན་རང་ནོར་མལ་རེད་འདུག་ 100%ལབ་ཐུབ་ཀྱི་མ་རེད་ཞུ། དེ་ཡིན་པ་སོང་ཙང་ཕའི་བྷོ་སི་ཀེན་གནང་ཐུབ་ཡ་དེ་གལ་ཆེན་པོ་རེད་ཞུ་ལབ་འོང་ལ། ཡིན་ནའི་སི་རོ་སིས་མེད་ན་ཡང་hepatocellular carcinoma liver cancer ཆགས་ཀྱི་མ་རེད་ལབ་ཆོག་གི་མ་རེད། ཁ་ཤས་ལ་སི་རོ་སིས་མེད་པ་ལ་ཧེ་པ་ཊའི་ཊི་སི་དེ་འདྲ་hepatocellular carcinoma ཆགས་ཀྱི་འདུག་ཞུ་ལབ་འོང་ལ། ཐུགས་རྗེ་གནང་། ཌོག་ཊར་བསྟན་དར་ལགས་དྲི་བ་ཅིག་ལགས་ལགས་འགྲོ་ལ། དེ་དེང་སང་ང་ཚོ་ད་ཨོ་ཊོ་ཨི་མིའུན་ཧེ་པ་ཊའི་ཊི་སི་དེ་སྔོན་མ་ཡིན་ན་ཅིག་གི་ད་ཧེ་པ་ཊའི་ཊི་སི་བི་ད་རྩད་ཆོད་དེ་རྗེས་ལ་ད་ཨོ་ཊོ་ཨི་མིའུན་དེ་དེ་འདྲ་ཅིག་བི་མེད་པ་དེ་ཚོ་ལ་ལའང་བི་ད་ཨལ་ཀོ་ཧོལ་ད་སི་དེ་ཚོ་མེད་པ་དེ་ཚོ་ལ་ད་ཨོ་ཊོ་ཨི་མིའུན་འདྲ་བོ་ཅིག་རེད་ལབ་བྱས། ཀོན་ཕརམ་ཌའི་གནོ་སིས་ད་བྷ་ལཌ་ཊེསི་ད་ཨོ་ཊོ་ཨི་མིའུན་གྱི་ཀོན་ཌི་ཤན་དེ་འདྲས་གཞན་པ་མཉམ་དུ་ཡོད་ན་ཨ་ནི་ཡིན་གྱི་རེད་ལབ་བྱས་པོ་རོ་བེ་བལ་བྱས་བྱས་ཨོ་ཊོ་ཨི་མིའུན་བཤད་བསྡད་ཀྱི་ཡོད་རེད། ཕྱིས་སུ་ད་ད་ལྟ་ fatty liver related non alcoholic related liver disease དེ་ད་དེ་ནེཤ་གསུངས་སོང་། ཨ་ནི་ཨལ་ཀོ་ཧོལ་ནོན་ནེཕ་ལ་ཌི་ཞུ་དགོས་ས་རེད། དེ་གང་ཡིན་ཨིན་ཊར་ཅེན་ཇེ་བལ་འདྲ་བོ་ཅིག་ཨིན་ཕ་ལེ་མེ་ཤན་ཡོད་ན་ནེཤ་བྱས། འདི་བྱེད་དུས་པ་ལ་ད་དེང་སང་ཡིན་ན་ཨོ་ཊོ་ཨི་མིའུན་དང་ནེཤ་གི་རི་ལེ་ཊེཌ་ད་ཧེ་པ་ཊའི་ཊི་སི་འདི་གཉིས་ལ་དབྱེ་འབྱེད་བྱེད་སྟངས་འདྲ་བོ་ཅིག་གི་ང་རང་ཚོ་ཕྱི་ལུགས་ཐོག་ནས་ཡོད་ན་ཡང་གཅིག་མཚུངས་འདྲ་བོ་ཅིག་བརྩིས་བཞག་ཡོད་ན་དེང་སང་ཨོ་ཊོ་ཨི་མིའུན་འདི་བེད་སྤྱོད་ཞེ་དྲག་བཏང་གི་མི་འདུག་བསམ་སོང་། ངས་ད་ལྟ་དེ་འདྲ་ཅིག་མཐོང་བསྡད་ཤག་ལགས་ལགས་འགྲོ་ལ། ད་ཨེམ་ཆི་རྣམ་པ་ཚོ་ལ་འདི་ཞུ་དགོས་རེད། ཨོ་ཊོ་ཨི་མིའུན་ཧེ་པ་ཊའི་ཊི་སི་ཞུས་ན་ག་རེ་ཞུ་དགོས་ལབ་ན་ད་ལྟ་ང་རང་ཚོའི་གཟུགས་པོ་ནང་ལོགས་ལ་ཨེན་ཊི་བོ་ཌི་སི་ཞིག་ཨོ་ཊོ་ཨེན་ཊི་བོ་ཌི་སི་ལབ། ཨེན་ཊི་བོ་ཌི་སི་ལབ། ཨེན་ཊི་བོ་ཌི་སི་དེ་གི་ལི་ཝར་ནང་ལོགས་ཨིན་ཕ་ལེ་མེ་ཤན་ཆགས་དགོས་ན་ད་དེ་མོ་སི་ཨེག་ཛམ་པལ་ཆགས་རེད། རུ་མ་ཊོ་ཨར་ཐ་རའི་ཊི་སི་ཡོད་ན། SLE ལབ་ན་ཚ་དེ་འདྲ་ཡོད་རེད་རོ། དེ་འདྲ་ཡོད་ན་ཁོ་རང་ཚོ་གཟུགས་པོ་ནང་ལོགས་ལ་ཨེན་ཊི་བོ་ཌི་སི་སླེབས་ཡོད་རེད་རོ། ཨེན་ཊི་བོ་ཌི་སི་དེ་གི་ལི་ཝར་ལ་གནོད་སྐྱེལ་ཡོད་ན། ཨོ་ཊོ་ཨེན་ཊི་བོ་ཌི་སི་སོ་སོ་གི་གཟུགས་པོ་ནང་ལོགས་ལ་ཨེན་ཊི་བོ་ཌི་སི་དེ་གི་སླེབས་ནས་མཆིན་པ་ལ་གནོད་སྐྱེལ་ཡོད་ན་རེད། ས་ཆ་གཞན་དག་ལ་གནོད་སྐྱེལ་ཡོད་ན་དེ་འདྲའི་ཅིག་ལ་ཨོ་ཊོ་ཨེན་ཊི་བོ་ཌི་སི་ལབ་རེད། ཨོ་ཊོ་ཨི་མིའུན་ཧེ་པ་ཊའི་ཊི་སི་ལབ་ན་ཨོ་ཊོ་ཨི་མིའུན་ཌི་ཟིས་ཡོད་རྒྱུ་ཅིག་ཡོད་ན། SLE ཡིན་ན་རེད། རུ་མ་ཊོ་ཨར་ཐ་རའི་ཊི་སི་ཡིན་ན་རེད། དེའི་རིགས་ཅིག་ལ་རོ། ཧེ་པ་ཊའི་ཊི་སི་ཡོད་པ་ཅིག་གཞན་པ་དེ་ཚོ་ཧེ་པ་ཊའི་ཊི་སི་བི་སི་ཨལ་ཀོ་ཧོལ་ག་གེ་ཧིས་ཊོ་རི་མེད་ན། ཨོ་ཊོ་ཨི་མིའུན་ཧེ་པ་ཊའི་ཊི་སི་ཡིན་པ་དེ་ཁོང་ཚོ་གིས་དེ་སས་པེག་བྱེད་ཀྱི་འདུག་ལབ་འོང་ལ། ཨ་ནི་ད་ལྟ་གལ་ཆེ་ཤོས་དེ་འགྲོ་ལ་འདི་རེད་འདུག་ཧེ་པ་ཊོ་ལོ་ཇིསི་ཁོང་ཚོ་གི་ཧིས་ཊོ་རི་རང་ལ་འགྲོ་གི་འདུག་ཞུ་ཡ་ཡིན། གཅིག་ཧིས་ཊོ་རི་འདུག་ཨ་ནི་དེ་རྗེས་ལ་ཁོང་ཚོ་གི་སི་ཀི་རི་ནིང་བྱེད་ཀྱི་འདུག ANA། SLE དང་རུ་མ་ཊོ་ཨར་ཐ་རའི་ཊི་སི་དང་ཨ་ནི་གཞན་པ་ཚོ་སི་ཀི་རི་ནིང་ཁ་ཤས་བྱས་ཡོད་ད། DNA། sDNA ལབ་ཡོད་ད། དེ་ཚོ་སི་ཀི་རི་ནིང་བྱས་ནས་འགྲོ་ལ། ཨ་ནི་གལ་སྲིད་སི་ཀི་རི་ནིང་བྱས་ནས་རེད་བ། ཨ་ནི་ཀོ་སི་དེ་རག་ཡོད་ན་ཨོ་ཊོ་ཨི་མིའུན་ཀོ་སི་དེ་རག་ཡོད་ན་ཨ་ནི་ཨོ་ཊོ་ཨི་མིའུན་ཧེ་པ་ཊའི་ཊི་སི་ལབ་ཀྱི་འདུག་ཡང་མང་པོ་ཅིག་ལ་ཀོ་སི་ཅི་ཡང་མ་རག་ན་རེད་བ་འགྲོ་ལ་ཀྲིབ་ཊོ་ཇེ་ནིག་ལབ་ཀྱི་འདུག་དེ་ལ་ཀྲིབ་ཊོ་ཇེ་ནིག་ཧེ་པ་ཊའི་ཊི་སི། ཀྲིབ་ཊོ་ཇེ་ནིག་ཧ་མ་གོ་བ། cryptogenic cirrhosis, cryptogenic CLD ཧ་མ་གོ་ཡ། རྒྱུ་མཚན་ག་རེ་ཡིན་མ་ཧ་གོ་མ་གོ། དེ་འདྲའི་ཅིག་རིགས་ལ་ཡང་ཀྲིབ་ཊོ་ཇེ་ནིག་ལབ་ནས་བཞག་གི་འདུག་ཨེམ་ཆི་ལགས་ལབ་འོང་ལ། དེ་ཅིག་དེ་འདྲའི་ཅིག་རེད་ཤག་ཐུགས་རྗེ་གནང་། ལགས་སོ། ཧ་ལོ། ད་ད་ལྟ་ཕལ་ཆེར་དུས་ཚོད་ཀྱི་རྐྱེན་པས་ཀྱི་འདུག་ཟིན་ཆུ་ཚོད་5པ་ཏག་ཏག་འགྲོ་ཟིན་གྱི་འདུག་ལགས་ལགས་ལགས། ལགས། ད་ཐུགས་རྗེ་གནང་། དྲི་བ་ཡང་མང་པོ་ཅིག་ཕེབས་སོང་། བགྲོ་གླེང་ཡག་པོ་བྱུང་སོང་། ད་འདི་སྒང་ལ་ང་ཚོ་རྩ་བའི་འགྲོ་དོན་གྲུབ་བཀྲ་ཤིས་ལགས་ད་ལོ་མང་པོ་འདི་སྒང་ལ་དམིགས་བསལ་གྱི་ད་ལྟ་མཆིན་པ་དང་ཧེ་པ་ཊའི་ཊི་སི་སྒང་ལ་ཉམས་མྱོང་དང་དེ་ཡོད་དུས་ག་ནས་ཨ་ནི་ཅིག་གི་དམིགས་བསལ་གྲ་སྒྲིག་ལགས། ད་ལྟ་དམིགས་བསལ་གྱི་ཞུ་ན། ལགས། ད་ལྟ་དམིགས་བསལ་གྱི་པི་རི་ཛེན་ཊེ་ཤན་དེ་འདྲ་བཟོ་ཡས་མ་བྱུང་བ་ཡིན་ནའི་གི་ད་ཀི་ལི་ནི་ཀ་ལི་ད་ལྟ་སྨན་ཁང་དང་ད་བརྟག་དཔྱད་བྱེད་པའི་བརྒྱུད་རིམ་ནང་ལོགས་ལ་ད་པོ་ཡིན་ཊི་འདྲ་བོ་ཅིག་དོན་ཚན་འདྲ་བོ་ཅིག་རྡོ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 ག་དེ་འདྲ་མ་གཏོགས་ཞིག་གསུངས་གནང་སོང་། ཨ་ནི་ང་ཚོ་ད་དེའི་ནང་ལ་མཉམ་ཞུགས་གནང་མཁན་མང་ཆེ་འདྲ་བོ་ཅིག་བརྟག་དཔྱད་སྨན་པ་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་ཁོ་རང་ཚོ་ལ་ཕན་ཐོགས་པོ་བྱུང་ཡོད་བསམ་གྱི་འདུག་ར། ད་ལྟ་ཌོག་ཊར་ལགས་ཀྱིས་གསུངས་པ་ནང་བཞིན་རེད། དེ་ནང་བཞིན་ཡང་ད་འཕྲོད་བསྟེན་ལས་ཁུངས་ཀྱི་བསྟན་འཛིན་སྒྲོལ་དཀར་ལགས་གསུངས་པ་ནང་བཞིན་རེད། ད་ཧེ་པ་ཊའི་ཊི་སི་དེ་ ག་ཚོད་ཅིག་ཛ་དྲག་པོ་ཆགས་ཀྱི་ཡོད་མེད་འོ་དེ་ཚོ་རེད། དམིགས་བསལ་གྱི་ད་བོད་པ་གཅིག་པོ་མ་ད་ལ་འཛམ་གླིང་ཁྱོན་ཡོངས་ལ་ད་ལྟ་བརྒྱ་ཆ་ད་ལྟ་དམིགས་བསལ་གྱི་ད་ལྟ་རྒྱ་གར་དམིགས་བསལ་གྱི་བོད་པ་རེད། རྒྱ་མི་རེད། དེ་རྒྱ་ནག་རེད། དེ་ནང་བཞིན་གྱི་སོག་པོ་རེད། ད་ང་ཚོའི་མི་རིགས་དེ་ཚོ་ལ་མང་བ་ཡོད་བ། ཨ་ནི་ག་ཚོད་ཛ་དྲག་པོ་ཡོད་མེད་འདི་ད་ལྟ་ཌོག་ཊར་ལགས་ཀྱིས་དེ་ནས་མར་ཅིག་གསུངས་གནང་སོང་། ཨ་ནི་ད་ལྟ་དམིགས་བསལ་གྱི་ད་ལྟ་ཌོག་ཊར་དོན་བཀྲ་ཤིས་ལགས་ཀྱིས་གསུང་ཡས་གཅིག་དེ་ད་ལྟ་འདི་རེད་འདུག་ཟུང་འབྲེལ་གྱི་ཐོག་ནས་སྨན་བཅོས་བྱེད་དགོས་འདི་གལ་ཆེན་པོ་ཡིན་པ་འདི་ཅིག་གསུངས་གནང་སོང་། ཨ་ནི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་རྩ་བའི་ད་གཞིས་ཆགས་ཁག་མང་པོ་ཅིག་ལ་ཕྱི་ལུགས་ཀྱི་ད་ལྟ་སྨན་པ་དང་སྨན་ཁང་ཡོད་རེད། དེ་ནང་བཞིན་གྱི་ང་རང་ཚོ་གསོ་བ་རིག་པའི་སྨན་རྩིས་ཁང་གི་ཡན་ལག་སྨན་ཁང་གཙོས་པའི་གི་ད་སྒེར་པའི་སྨན་པ་དང་མང་པོ་ཅིག་ཡོད་དུས་ཀ་ནས་ཡང་ཅིག་ས་ཆ་གཅིག་ལ་ཐག་ཉེ་པོ་ཉེ་པོ་བསྡད་ཡོད་རེད། དེ་ཡིན་ནའི་གི་གཅིག་གི་ད་ང་ཚོ་ད་གསོ་བ་རིག་པའི་སྨན་པ་འདྲ་པོ་ཆ་བཞག་ནས་གི་ད་ཡང་ད་ལྟ་ཧེ་པ་ཊའི་ཊིས་དེ་ཚོའི་སྒང་ལ་ཡང་གཅིག་གི་དོགས་པ་འདྲ་པོ་དེ་འདྲས་རེད། ཡང་སོ་སོའི་གསོ་བ་རིག་པ་གཅིག་པོ་མིན་པ་ཕྱི་ལུགས་ཀྱི་ཐོག་ནས་དེ་ཚོ་ག་འདྲས་ཡིན་ན་བརྟག་དཔྱད་ག་འདྲས་བྱེད་དགོས་ཀྱི་ཡིན་ན། ནད་པ་ལ་སྨན་བཅོས་བྱེད་སྟངས་དང་དེ་ཚོའི་ཐོག་ནས་ཡང་ང་ཚོ་གཅིག་གི་ང་ཚོའི་དམིགས་ཡུལ་འདི་གཅིག་རེད་བ། ད་ནད་པ་ལ་སྨན་བཅོས་བྱེད་ཡ་དང་ནད་མེད་བདེ་ཐང་ནད་མེད་བདེ་ཐང་ཡོང་ཡ་དེ་ང་ཚོའི་དམིགས་ཡུལ་གཅིག་ཡིན་དུས་ཀ་ནས་དེ་ཚོའི་ཐོག་ནས་ང་ཚོའི་གི་ད་ས་གནས་གཅིག་ལ་བཞུགས་བསྡད་པའི་གི་ད་ཕྱི་ལུགས་དང་བོད་ལུགས་གཉིས་ཆར་གྱི་ཐོག་ནས་ཕར་ཚུར་མཚམས་རེ་ཡང་ང་ཚོ་ཕྱི་ལུགས་ཀྱི་སྨན་པ་ཡིན་པ་ཡིན་ནའི་གི་བོད་ལུགས་ཀྱི་ཐོག་ནས་ཡང་ང་ཚོ་རླུང་གི་ན་ཚ་དེ་འདྲས་ད་དམིགས་བསལ་གྱི་དེ་ཚོའི་ཐོག་ལ་ཡང་། ཕྱི་ལུགས་སྨན་པ་ཡིན་པ་ཡིན་ནའི་གི་ཡང་ཅིག་གསོ་བ་རིག་པའི་ཐོག་ནས་འདུག་ཟེར་ནས་ལམ་སྟོན་དང་དམིགས་བསལ་གྱི་ཡང་ནད་པ་ཡིན་པ་ཡིན་ནའི་གི་ཡང་ཕར་དེ་རེ་ཕར་བྱེད་ཡ་དང་དེ་འདྲས་རེད། དེ་མིན་གྱི་ཡང་གསོ་བ་རིག་པའི་སྨན་པ་ཡིན་པ་ཡིན་ནའི་གི་ད་ལྟ་ཧེ་པ་ཊའི་ཊིས་དང་དེ་ཚོའི་ཐོག་ལ་ཡང་ང་ཚོས་གི་རི་པོར་ཊི་རི་ཌིང་དང་དེ་འདྲས་ཐོག་ལ་དམིགས་བསལ་གྱི་ད་ཡང་དོགས་འདྲི་དང་དེ་འདྲས་ཡོད་པ་ཡིན་ན་ས་གནས་ལ་ཕྱི་ལུགས་ཀྱི་སྨན་པ་ཡོད་དེ་ཚོའི་ཐོག་ནས་གང་ལྟར་ཟུང་འབྲེལ་གྱི་ཐོག་ནས་ནད་པ་ལ་སྨན་བཅོས་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ་ད་ལྟ་ཌོག་ཊར་དོན་བཀྲ་ཤིས་ལགས་ཀྱིས་དེ་ནས་མར་གསུངས་ས། དེ་ཡིན་དུས་ད་ང་ཚོ་དེ་དྲ་རྒྱའི་ཐོག་ལ་མི་57ཙམ་ཞིག་འདུག་དེ་ཡིན་དུས་ ཨེམ་ཆི་ལགས། ལའོ། ཨེམ་ཆི་ལགས་ང་ཚིག་གཅིག་ཞུ་ཆོག་ཅིག་དེ་རེད། ལའོ་གསུངས་གནང་། ལའོ་ལའོ། དྲི་བ་ཞིག་སླེབས་སོང་། ད་ལྟ་འདི་ཡང་ངས་གསལ་བཤད་ཞུ་ན་དྲན་སོང་། ད་ལྟ་ཨེམ་ཆི་ལགས་གཅིག་གིས་པར་སོ་ནལ་ལི་སྨན་བོད་སྨན་འདི་འདྲས་འདི་ཟ་འདི་མ་ཟ་ལབ་ནས་ཀྱི་རི་ཀོ་མེན་ཌི་གནང་གི་ཡོད་པས་ཞུ་འདུག་དེ་འདི་ངས་ག་པར་སོ་ནལ་ལི་བོད་སྨན་འདི་ཟ་མ་ཟ་ངས་ཞུ་གི་མེད། དེ་ཡིན་ནའི་ང་ཚོ་དེ་ལ་ཡིན་ན་འབྲེལ་བ་ཡག་པོ་ཡོད་རེད། སྨན་རྩིས་ཁང་ཨེམ་ཆི་ཁོ་རང་ཚོ་ཨལ་ཊ་སའུན་ཌི་བྱེད་ཡག་དང་། DNA བྱེད་ཡག་དང་ཆ་ཚང་LFT བྱེད་ཡག་དེ་ཚོ་དེར་བཏང་གི་ཡོད་རེད། ངས་ཡག་པོ་ཡོད་ན་ངས་ག་རེ་ཞུ་དགོས་ན་མུ་མཐུད་ནས་ཨེམ་ཆི་ལགས་མཉམ་དུ་ཕོ་ལོ་ཨབ་གནང་། ཨ་ནི་པ་ར་པ་ར་ཨལ་ཊ་སའུན་ཌི་བྱེད་ཡག་ལ་མར་ཕེབས་ཤོག་ཟེར་ནས་དེ་འདྲ་འདྲ་བོ་ཆགས་ཀྱི་འདུག་ཨ་ནི་མང་ཆེ་དེ་ལ་ཡག་པོ་དཔེ་འདུག་སྨན་རྩིས་ཁང་ཨེམ་ཆི་ཚོ་མང་ཆེ་ཨལ་ཊ་སའུན་ཌི་གནང་དགོས་ཡ་དང་ལི་ཝར་ཕང་ཤན་བྱེད་དགོས་ཡ་དང་DNA བཏང་དགོས་ཡ་དང་མང་ཆེ་གི་བརྒྱ་ཆ་90ལྷག་ཅིག་གིས་མཁྱེན་གྱི་འདུག་རེད་བ། ཨེམ་ཆི་ལགས་དེ་ཚོ་དཔེ་ཡག་པོ་རེད་དྲན་གྱི་འདུག་རེད་བ། ཨ་ནི་འདི་གལ་ཆེ་ཤོས་དེ་ད་ངས་འདི་ཊེག་ཧོམ་མེ་སེ་ཇི་ཨེམ་ཆི་ལགས་རྣམ་པ་ཚོ་ལ་ཞུ་ཡ་ལ་ཟླ་བ་དྲུག་དྲུག་ངེས་པར་དུ་LFT དང་ཨལ་ཊ་སའུན་ཌི་གནང་ཐུབ་པ་གནང་རོགས་གྱིས། ཨ་ནི་ལོ་གཅིག་ནང་ལོགས་ལ་DNA། LFT། ཨལ་ཊ་སའུན་ཌི། ཕའི་བྲོ་སི་ཀེན་ཆ་ཚང་ལོ་གཅིག་ནང་ལོགས་ལ་ཨེམ་ཆི་ལགས་ཚོ་གནང་ཐུབ་ནས་ཨ་ནི་གཞི་ནས་མུ་མཐུད་ནས་ཨ་ནི་ཕོ་ལོ་ཨབ་གནང་རོགས་གྱིས་ཞུ་ཡ་ཡིན། ད་འདི་ངས་ད་ང་རང་གི་ཊེག་ཧོམ་མེ་སེ་ཇི་འདི་རེད་ཤག་ལགས་འོང་ལགས་ཨེམ་ཆི་ལགས། ཐུགས་རྗེ་གནང་། ད་ང་རང་ཡིན་ན་ཡང་ཅིག་ཕ་རླུང་གི་ན་ཚ་དང་ཅིག་ཁྲག་ཤེད་མཐོ་པོ་མེད་པ་དང་ཡང་ཅི་ནི་དང་དེ་འདྲ་འདུག་ལ་མི་རེ་ཕར་གནང་གི་ཡོད་ཞུ་བ་ཡིན། ད་ཀྲོ་སི་རེ་ཕར་ལ། རེད་རེད་ལགས་རེད། ལགས་ཐུགས་རྗེ་གནང་། ལགས་འོང་ལགས་ཐུགས་རྗེ་གནང་། དེ་ང་འདི་ཡང་འདི་ཅིག་ཞུ་ན་དྲན་སོང་། ལགས་འོང་ལགས་ཐུགས་རྗེ། ཡག་པོ་བྱུང་སོང་། དེ་ནས་ཐུགས་རྗེ། ང་རང་འདི་ནང་ལ་ད་ལྟ་ང་ཚོ་ཚོགས་བཅར་མཉམ་ཞུགས་གནང་མཁན་57ཙམ་ཞིག་འདུག་དེ་ཡིན་དུས་ག་ནས་མང་ཆེ་བརྟག་དཔྱད་སྨན་པ་ཡིན་དུས་ག་ནས་ད་ལྟའི་གི་ད་ད་རིང་ང་ཚོ་ཧེ་པ་ཊའི་ཊིས་གི་བརྗོད་གཞི་འདིའི་ཐོག་ལ་བགྲོ་གླེང་བྱས་རེད། དེ་ནང་བཞིན་དངོས་སུ་ད་བརྟག་དཔྱད་གནང་བའི་སྐབས་སུ་ལས་ཀྱི་ད་ལྟ་དེ་ནས་མར་ཟུང་འབྲེལ་གྱི་གནང་དགོས་ཡ་ད་དེ་ཚོ་ཅིག་གལ་ཆེན་པོ་ཡིན་པ་ཡང་ཅིག་གི་ཅིག་ད་མཁྱེན་ད་མཁྱེན། ཨ་ནི་ཨེམ་ཆི་ལགས་འདི་ཅིག་འདི་ཞོར་ལ་འདི་ཅིག་ཞུ་དྲན་སོང་། ཨ་ནི་ཅིག་ཇེ་མང་འགྲོ་ཅིག་ང་ཚོ་དེ་མོན་གྷོ་ལ་ཡིན་ན་རེད། སའུཐ་ཕྱོགས་ལ་སྦེལ་ཀོབ་ལ་ཡིན་ན་རེད། ད་ཅིག་Central Tibetan Council གི་ཧེ་པ་ཊའི་ཊིས་ད་ཀི་ལི་ནི་ཤན་ཆེད་དུ་ད་ཉི་མ་གསུམ་ཅིག་གི་ཝོག་ཤོབ་འདྲ་བོ་ཅིག་བཙུགས་ཐུབ་ན་ཨ་ནི་ཡང་ཅིག་ང་ཚོས་ཤུགས་རྒྱག་གི་ཡིན། ཨེམ་ཆི་ལགས་རྣམ་པ་ཚོ་ཤུགས་སྐྱོན་རོགས་བྱེད་ཞུ་ཡ་ཡིན། དེ་ང་ཚོ་ཡང་ཅིག་མཉམ་འཛོམས་འདྲ་བོ་ཅིག་ཆགས་འདུག་འདུག་མཉམ་དུ་ལ་འགྲོ་ལ། ལ་འདི་ཅིག་ད་ཅིག་ཀོ་བིད་དེ་རྫོགས་ན་ཨེམ་ཆི་མཚམས་སྦྱོར་ལ་དམིགས་བསལ་གྱི་འདི་ཐོག་ལ་ཤུགས་རྒྱག་ནས་ང་རང་ཡིན་ན་ངས་གང་ཚོད་ཀོན་ཊི་བིའུཊ་བྱེད་ཐུབ་ཡ་གི་ད་འགྲོ་ལོ་སྙན་གྲགས་ལ་ཡོད་རེད། འགྲོ་ལོ་ན་མེད་ག་ཚོད་ཕྱི་ལོགས་དང་སྨན་པ་ཚོ་ཚོ་ང་ཚོ་མཉམ་འཛོམས་བྱས་བྱས་རེད་བ། ཧ་ཧུ་བྱས་བྱས་ནས་ཅིག་འཛོམས་བྱས་བྱས་ནས་ཡང་ཅིག་བྱས་ན་ཅིག་ལྷུག་པ་དང་ཡག་དང་ཨ་ནི་ཅིག་གི་ཡག་ཡག་ཡོང་གི་འདུག་དེ་བྱས་ཙང་ང་ཚོ་དེ་ཐོག་ལ་ཅིག་ཤུགས་སྐྱོན་ཐུབ་ན་དྲན་གྱི་འདུག་ཨེམ་ཆི་ལགས་དེ་ཅིག་ཡང་འབོད་སྐུལ་ཡིན། ལགས་འོང་ལགས་ཐུགས་རྗེ་ཆེ། དེ་ནི་ང་ཚོ་སྨན་ཁང་གི་ངོས་ནས་ཡང་ཇེ་མང་དེ་འདྲའི་ཐོག་ལ་གནང་དགོས་ཡ་དེ་འདྲ་ཡོད་ན་གསུང་རོགས་བྱེད་ཟེར། ཨ་ནི་ང་ཚོ་མཉམ་འབྲེལ་བྱས་ནས་གནང་ཡ་ཡོད་རེད་བ། ལགས་འོང་ལགས་དེ་ང་ཚོ་དང་དུ་ལེན་གྱི་ཡིན། ཐུགས་རྗེ་གནང་། ལགས་སོ། ད་ངས་མང་པོ་དཔེ་ཆགས་སོང་། ཐུགས་རྗེ་གནང་འགྲོ་ལ། རེད། ད་ང་ཚོ་རྗེས་ལ་ད་ལྟ་ནད་ཡམས་འདི་ཚར་བ་ཡིན་ན་རྗེས་མ་ནས་ང་རང་ཚོ་ད་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ལས་ད་ལྟ་ཟུང་འབྲེལ་གྱི་ལས་གཞི་ཅིག་འགོ་བཙུགས་ཡོད་རེད། དེའི་འབྲེལ་མཐུད་འདྲ་བོ་དེ་ངས་ད་ལྟ་ཅིག་དེ་སྐོར་དེ་འདི་ད་མ་འོངས་པ་ཡང་ང་ཚོ་དེ་འདྲའི་ཐོག་ནས། སའུཐ་ལ་རེད་ད་ཨེམ་ཆི་ལགས། སའུཐ་ལ་ད་རྡ་རམ་ས་ལ་གཅིག་པོ་མིན་པ་ཅིག་སའུཐ་ལ། ལྷོ་ཕྱོགས་ལ། ཨེམ་ཆི་མང་པོ་ཅིག་དེ་ལྷོ་ཕྱོགས་ལ་མང་པོ་ཅིག་ཨེམ་ཆི་མང་པོ་ཅིག་བསྡད་ཡོད་རེད་བ། རེད་རེད། ཐག་རིང་པོ་ཅིག་སླེབས་འདུག་ད་མ་ལྷོ་ཕྱོགས་ཅིག་གནང་དང་ཡ། རེད་རེད། ལྷོ་ཕྱོགས་ལ་ད་ང་ཚོ་དེ་འདྲའི་འཆར་གཞི་འདི་བྱེད་ཀྱིན་ད་སེམས་པ་ལ་བཞག་གི་ཡིན། ལགས་སོ་ལགས་སོ། ཨ་ནི་ད་རིང་ལབ་པ་ད་དུས་ཚོད་དེ་ངེད་ཀྱི་སྤྱིར་བཏང་ཁ་སང་ཉི་མ་གཉིས་གསུམ་ཞིག་སྔོན་ལ་སྒྲོལ་ལགས་ལ་ཞུ་ཡས་ཞུས་ཡིན། ད་ཡིན་ནའི་གི་last minute ངེད་ཀྱི་Google Meet link དེ་ཕུལ་མ་ཐུབ་དེ་སྒྲོལ་ལགས་ཕལ་ཆེར་ད་རིང་ཡོད་མ་རེད་ཟེར་ཡིན་ཟེར། དགོངས་པ་བཞེས་རོགས། དགོངས་འགལ་མེད་པ་ཚོ། ད་ཡིན་ནའི་ཡག་པོ་བྱུང་སོང་། ད་རིང་ནང་གྲོས་བསྡུར་ཡག་པོ་བྱུང་སོང་། ཐུགས་རྗེ་གནང་། ཨ་ནི་སྒྲོལ་ལགས་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨ་ནི་གལ་སྲིད་སྒྲོལ་ལགས་དུས་ཚོད་ཡོད་ན་ད་ཐུགས་རྗེ་ཆེ། ནང་ད་ལྟ་ང་ཚོ་སྨན་རམས་པ་རྡོ་རྗེ་རབ་བརྟན་ལགས་ཀྱིས་དེ་ནས་མ་གསོ་བ་རིག་པའི་ཐོག་ནས་ཡང་ང་ཚོ་སྨན་པ་དང་དེའི་ནང་ཚོགས་བཅར་མཉམ་ཞུགས་ནས་སྨན་པ་གཞོན་པ་མང་པོ་ཡོད་ར། ཁོ་རང་ཚོ་ལ་ད་ལྟ་དེ་འདྲའི་གི་ཐོག་ནས་ད་ལྟ་དེང་སང་ད་དྲ་རྒྱའི་ཐོག་ནས་དེ་མཐུན་རྐྱེན་དང་དེ་ཡོད་དུས་ག་ནས་ཡག་པོ་འདུག་སྨན་པ་བགྲེས་པ་རྣམ་པ་ཚོ་འདུག་ཟེར་ནས་ང་ཚོ་ཅིག་ག་རེ་སོ་སོ་ཉམས་མྱོང་སྤེལ་རེད། ད་ལོ་མང་པོ་ལོ་30ལྷག 35 40དེ་འདྲ་ཉམས་མྱོང་ཡོད་རྒྱུ་དེ་འདྲ་ར། དེ་བྱས་དུས་ག་ནས་ང་ཚོ་ད་རིང་ད་ལྟ་སྨན་རམས་པ་རྡོ་རྗེ་རབ་བརྟན་ལགས་འདུག་ཟེར་ནས་གདན་འདྲེན་ཞུས་ཡོད་རེད། ཡང་སྒྲོལ་ལགས་མཉམ་ཞུགས་གནང་ཐུབ་ན་གནང་རོགས་གནང་ཞུ་གི་ཡིན། ཨ་ནི་ངེད་ཀྱི་ནང་ལྷན་ཚོགས་ཀྱི་ཚབ་ཞུས་བྱས་སྒྲོལ་ལགས་ཐུགས་རྗེ་ཆེ། ད་རིང་གི་དུས་ཚོད་འདུག་གནང་བ་ལ། ཐུགས་རྗེ་ཆེ། ལགས་སོ། དེ་ནས་ད་ལྟ་ང་ཚོ་སྨན་རམས་པ་རྡོ་རྗེ་རབ་བརྟན་ལགས་སྐར་མ་7བརྒལ་ཞིག་སྐར་མ་10ཙམ་ཞིག་ཕར་འགྱངས་སོང་། དགོངས་འགལ་མེད་པ་ཞུ། ད་རྩ་བའི་ད་ལྟ་མི་སྒེར་སྦེང་ལོར་ཡན་ལག་སྨན་ཁང་ལ་ནད་པ་མང་ང་ཅིག་རྒྱལ་ས་ཆེ་ཡ་ཆེ་ནད་པ་མང་ང་འགྲོ་ཆགས་ཡོད། དེ་ནས་ཀྱི་ད་རིང་ང་ཚོ་ཉིན་གུང་རྒྱབ་ཀྱི་ཆུ་ཚོད་4པ་4དང་ཕྱེད་ཀ་ཙམ་ལ་མཉམ་ཞུགས་གནང་ཐུབ་ན་འགྲིག་གི་འདུག་ཞུ་ཡིན་ར། ཨོ་འདུག་བྱས་ནས་ད་ལྟ་ད་ཕལ་ཆེར་སྨན་པ་རྡོ་རྗེ་རབ་བརྟན་ལགས་ད་ངོ་སྤྲོད་ད་ཞུ་དགོས་དགོས་མ་ད་ཚང་མས་མཁྱེན་མཁྱེན་པ་འདྲ་བོ་རེད། དེ་ཡིན་དུས་ག་ནས་ད་ལྟ་ང་ཚོ་གསོ་བ་རིག་པའི་སྨན་པ་ཡོད་པ་རྣམ་པ་ཚང་མ་མཁྱེན་གྱི་ཡོད་ར། ད་ལོ་མང་པོ་ཅིག་གསོ་བ་རིག་པའི་སྨན་པ་ད་ལྟ་བརྟག་དཔྱད་སྨན་པ་རེད། དམིགས་བསལ་གྱི་ད་ལྟ་སྨན་རྩིས་ཁང་གི་ད་ལྟ་ཡན་ཉམས་ཞིབ་ཀྱི་ཐོག་ལ་ནི་ཅིག་དངོས་སུ་ཉམས་ཞིབ་ནང་ཞུགས་ཡ་རེད། སློབ་སྟོན་གནང་ཡ་རེད། ད་དེ་ནང་བཞིན་གྱི་དཔྱད་རྩོམ་སྤེལ་ཡ་ད་རྩོམ་སྒྲིག་ད་མང་པོ་ཅིག་ནང་ལ་འདུག་བྱས་ནས་གནང་ཡོད་དུས་ག་ནས་ད་ཅིག་ངོ་སྤྲོད་རྒྱས་པ་མ་ཞུས་ནས་ད་ལྟ་དེ་མདོར་བསྡུས་འདྲ་བོ་ཅིག་ད་དེ་འདྲ་འདྲ་བོ་ཆགས་བསྡད་ཀྱི་འདུག་བརྟག་དཔྱད་སྨན་པ་ཁོ་རང་ག་ལ་འདུག་ཟེར་ནས་ལོ་མང་ཞབས་ཞུ་སྒྲུབ་བསྡད་དུས་ག་ནས་ཨ་ནི་སྤྱི་བཏང་གི་ད་ལྟ་གསོ་བ་རིག་པའི་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་ཆགས་ཀྱི་ཡོད་རེད། ད་བོད་མིའི་གི་གསོ་བ་རིག་པའི་ཐོག་ལ་ད་ཁྲིམས་དང་སྒྲིག་གཞི་སྲིད་བྱུས་དེ་ཚོའི་སྒང་ལ་ཡང་ཅིག་མཁྱེན་རྒྱ་ཆེན་པོ་རེད། དམིགས་བསལ་གྱི་དེ་སྒང་ལ་ད་སློབ་སྟོན་ལམ་སྟོན་གནང་མཁན་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་ར། དེ་བྱེད་དུས་ག་ནས་ངས་ད་ལྟ་སྨན་རམས་པ་དུས་ཚོད་ཞེ་དྲག་མ་ལེན་པའི་ཐོག་ནས་སྨན་རམས་པ་རྡོ་རྗེ་རབ་བརྟན་ལགས་ལ་འདུག་བྱས་ནས་གསུང་བཤད་འགོ་འཛུགས་གནང་རོགས་གནང་ཞུ་གི་ཡིན། ཨ་ནི་སྐར་མ་20ཅིག་གསུང་བཤད་གནང་ཡ་བྱས། དེ་ནས་ད་ལྟ་འདི་དྲི་བ་བགྲོ་གླེང་སྒང་ལ་དུས་ཚོད་མང་ང་བྱས་ནས་སྨན་པ་མཆོག་ནས་དེ་འདྲ་རང་གསུང་གི་འདུག་ཨ་ནི་དེ་ཡིན་དུས་ག་ནས་ང་ཚོ་དྲི་བ་བགྲོ་གླེང་ཐོག་ནས།